ཨོ་ཡ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་དེ་ནས་ཡང་དེ་རིང་ནས་ང་ཚོ་འགོ་བརྩམས་ནས་བདུན་ཕྲག་གཅིག་གི་རིང་ལ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་ཡ་སློབ་སྦྱོང་དང་ཉམས་ལེན་དེ་འདྲ་བྱེད་ཡག་གི་ཅིག་སྐལ་བ་བཟང་པོ་དེ་འདྲ་བྱུང་གི་ཡོད་སོང་ཙང་། ཨ་ནི་ཚང་མའི་ཐོག་ནས་ཅིག་སོ་སོ་གི་ཅིག་སློབ་སྦྱོང་གང་བྱས་པ་དང་གཙོ་ཆེ་ཤོས་རང་རང་སོ་སོ་གི་འདི་ནས་སེམས་རྒྱུད་ལ་ཡོད་པའི་ཨ་ནི་ཉོན་མོངས་དེ་ཚོ་མར་ཞིག་ཆུང་རུ་འགྲོ་ཡ་དང་། ཨ་ནི་ཅིག་རང་ལ་ཡང་མ་གནོད་པ་གཞན་ལ་ཡང་མ་གནོད་པ། འོ་དེ་འདྲའི་གི་ཐུགས་བསམ་བཞེས་དགོས་ཡ་དང་། ཨ་ནི་གཙོ་ཆེ་ཤོས་དེ་ཅིག་འདི་ཚོ་ལ་བརྟེན་ནས་བསོད་ནམས་བསགས་པ་དེའི་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཅིག་བདེ་སྐྱིད་ཡོང་བ་དང་སྡུག་བསྔལ་སེལ་ཡ་གི་དེ་ནི་ཅིག་འོ་དེ་འདྲའི་གི་ཆེད་དུ་ཡིན་བསམ་པ་འདྲ་བོ། འོ་དེ་འདྲའི་གི་ཀུན་སློང་བཟང་པོ་ཅིག་འཁྱེར་བའི་ཐོག་ནས་ད་བདུན་ཕྲག་གཅིག་གི་རིང་ལ་ཡང་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་སྦྱོང་དང་ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་ཨ་བསམ་པ་འདྲ་བོ། འོ་དེ་འདྲའི་གི་ཀུན་སློང་ཡག་པོ་ཅིག་འོ་དེ་ནས་འཁྱེར་ཐུབ་པ་ཡིན་ན། སོ་སོ་གི་གང་ཅིག་དཀའ་ལས་བརྒྱབ་བཞག་སྟེ་འོ་དོན་དག་ཆེན་པོ་ཡོད་པ་ཅིག་དང་གྲུབ་འབྲས་ཆེན་པོ་ཡོད་པ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཁ་སང་རྣམ་པ་ཚོ་ཁ་སང་སྔོན་ལ་ཡ་དྲི་བ་དེ་ནང་ལ་ཡ་དྲི་བ་དེ་ཟེར་གནད་འགག་ཆེན་པོ་ཟེར་ན་མི་འདུག་ཅིག་ག་རེ་གསུང་གི་འདུག་ཟེར་ཏེ། ད་ལྟ་ང་ཚོ་སྤྱོད་འཇུག་ལ་སློབ་སྦྱོང་དང་ཉམས་ལེན་བྱེད་དགོས་རེད་བ་ཟེར། དེ་ཡིན་པ་ཡིན་ན་ད་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཨ་ནི་ང་ཚོ་ཉམས་ལེན་དང་གོ་རིམ་ངེས་པ་ཡིན་སོང་ཙང་། ཨ་ནི་ད་ང་ཚོ་སྤྱོད་འཇུག་ལ་བརྟེན་ནས་དང་པ་ལས་ཉམས་ལེན་དང་སློབ་སྦྱོང་དང་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་ཨ་ཟེར། ག་རེ་རེད་ཟེར། ང་ཚོ་དེ་སྔོན་ལ་ཡ་ཨ་ནི་ཅིག་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་སྔོན་དུ་འགྲོ་ཡོད་མ་རེད་བ་ཟེར་རོ། ད་དྲི་བ་དེ་དེ་འདྲ་ཅིག་སླེབས་འདུག་དེ་ལ་ཁ་སང་སྔོན་ལ་ཡང་བསྡུས་བསྡུས་ཅིག་ཞུས་ཚར་བ་ཡིན། ཡིན་ན་ཡང་དེ་གནད་འགག་ཆེན་པོ་ཅིག་ཡིན་སོང་ཙང་ད་རེས་ཡང་བསྡུས་བསྡུས་ཅིག་ལན་བསྡུས་བསྡུས་ཅིག་ཞུ་གི་ཡིན། བདེན་པ་རེད། ང་ཚོ་སྤྱོད་འཇུག་འདི་འདྲ་བྱས་ནས་མར་དངོས་གཞི་གི་ཁོ་རང་གི་བརྗོད་བྱ་གཙོ་གཞུང་འདི་ཡི་བརྗོད་བྱ་གཙོ་བོ་དེ་ཡང་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་སྐྱེས་བུ་ཆེན་པོ་ཡི་སྐབས་ལ་ཡང་ཉམས་ལེན་བྱེད་དགོས་ཡོད་རེད། དེ་ཉམས་ལེན་བྱེད་པ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་དང་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་སྔོན་དུ་ངེས་པར་དུ་འགྲོ་དགོས་ཡོད་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་ད་ཁོ་རང་གི་དོགས་པ་དེ་ག་རེ་ཟེར། ང་ཚོ་དེ་འདྲ་ཡིན་པ་ཡིན་ན་འདིའི་ནང་ལ་ཡང་དེ་ནི་བརྗོད་བྱ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད་བ། དེ་ཡིན་པ་ཡིན་ན་ད་དེ་ལ་ཡང་སྔོན་ལ་སྐྱེས་བུ་ཆུང་ངུ་དང་། དེ་ནི་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་དེ་སྔོན་དུ་འགྲོ་དགོས་ཡོད་སོང་། ཁ་ཐུག་འདི་ལ་ཡང་ཉམས་ལེན་བྱེད་ཐུབ་ས་མ་རེད་བ་ཟེར་བའི་དོགས་པ་དེ་སླེབས་པ་ཡིན་ན། དེ་དེ་འདྲ་མ་རེད། ཁ་སང་དང་པོ་ནས་འགོ་བཙུགས་ནས་ད་ག་རང་རྡོག་དེ་རེད། དེ་ནི་བྱང་ཆུབ་ཀྱི་སེམས་ད་ག་རང་གསུངས་མ་སོང་ཨ། སྔོན་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན། ཕན་ཡོན་བསྟན་པའི་སྐབས་ལ་ཡིན་ན་ཡང་ཅིག་ཀུན་སློང་འཁྱེར་སྟངས་དང་། ང་ཚོ་དལ་འབྱོར་རྙེད་དཀའ་དང་དེ་གི་ཐོག་ནས་ག་འདྲ་འོ་དེ་ནི་དེ་འདྲ་ཡན་ཆོད་ནས་དེ་ནི་མགོ་ལ་ཡང་མང་པོ་ཅིག་ངོ་སྤྲོད་བྱས་ནས་མར་ཡོང་སོང་ཨ། ཨ་ནི་རིམ་པ་གཉིས་པ་དེ་སྒང་ལ་ཡང་དེ་ནི་བཤགས་པའི་ལེའུ་དེ་མར་གསུངས་ཡོང་པའི་སྐབས་ལ། ཨ་ནི་ག་རེ་བསགས་སྦྱང་སྤེལ་གསུམ་འོ་དེ་འདྲ་གི་ཐོག་ནས་དོན་དག་ག་རེ་རེད་ཟེར་ཏེ། འོ་དེའི་སྐོར་ལ་ཡང་དེ་ནི་ཡན་ལག་བདུན་པ། ཡན་ལག་བདུན་པའི་སྒོ་ནས་འོ་དེ་ནི་བསགས་པ་དང་སྦྱངས་པ་དང་སྤེལ་བ་ཟེར་ནས་འོ་དེ་འདྲ་མང་པོ་ཅིག་གསུངས་སོང་ཨ། དེ་འདྲ་གསུངས་པའི་སྐབས་ལ་ཡང་དེའི་ནང་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་དང་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་བློ་སྦྱོང་སྟངས་ཀྱི་རིམ་པ་ཆ་ཚང་དེ་དུས་ཅིག་ཆ་ཚང་དེ་དེ་ནས་ཡོང་གི་ཡོད་རེད། འོ་དེ་ག་རེ་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་ཁ་སང་ནས་ཞུས་ཡིན་པ། ང་ཚོ་ཅིག་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཡང་རང་རང་སོ་སོ་ངོས་ནས་ཆོས་སྤུས་དག་ཅིག་བྱས་པ་ཡིན་ན་ངེས་པར་དུ་སྦྱོར་བའི་ཆོས་དྲུག་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ང་ཚོ་བྱས་པ་ཡིན་ན་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་དུས་དེ་སྔོན་ལ་བཏང་ནས་ཅིག་ཉམས་ལེན་དངོས་གཞི་ཅིག་ལོགས་ཀ་ཅིག་ཡོད་པ་འགྲོ་དེ་འདྲས་ཟེར་དགོས་མ་རེད། ཉམས་ལེན་ག་རེ་ཅིག་ཡིན་པ་ཡིན་ན་སྦྱོར་བའི་ཆོས་དྲུག་དེ་ཚང་དགོས་ཀྱི་ཡོད་རེད། སྦྱོར་བའི་ཆོས་དྲུག་དེ་ཚང་བ་ལ་དེའི་ནང་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་གྱི། ཚོགས་ཞིང་སྤྱན་དྲངས་ནས་དེ་ནས་ག་རེ་རེད་ཟེར། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་དེ་འདྲ་ཡོང་གི་འདུག་འོ་ད་དེ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་དེའི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་ཕྱག་འཚལ་བ་ཟེར་དུས་སྒང་ལ་ཡང་དེ་ནས་སྐྱབས་འགྲོ་གི་སྐོར་དང་ཚང་མ་དེ་ཡོང་གི་ཡོད་རེད། འོ། དེ་ནས་དེ་མཆོད་པ་ཕུལ་ཡ། དེ་ནས་བཤགས་པ་ཕུལ་ཡོང་དུས་སྒང་ལ་ཡ་དེའི་ནང་ལ་ཡ་ད་རྟེན་གྱི་སྟོབས་དང་དེ་ནས་མང་པོ་ཅིག་དེ་ནས་ཚང་ཡོང་དུས་སྒང་ལ་ཡ་ད། ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཡ། འོ་དེ་ནས་ག་རེ། སེམས་ཅན་ལ་སྙིང་རྗེ་སྒོམ་ཡ་དང་ད་དེ་ནས་འཁོར་བའི་ཉེས་དམིགས་འོ་དེ་ཚོ་ཚང་མ་བསམ་ཡ། འོ་དེ་ ཅིག་སྡིག་པ་བཤགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་རེད། སྡིག་པ་བཤགས་མ་ཐུབ་པ་ཡིན་ན་སྡིག་པའི་རྣམ་སྨིན་དེ་འོ་ངན་སོང་གི་སྡུག་བསྔལ་མྱོང་དགོས་རེད། འཁོར་བའི་སྡུག་བསྔལ་མྱོང་དགོས་རེད། ད་སྡུག་བསྔལ་འདྲ་མི་འདྲ་ཅིག་མྱོང་དགོས་ཡོད་སོང་། འོ་དེ་འདྲ་ཡོང་དུས་ག་ལ་སྡུག་བསྔལ་དེ་ལ་ཡ་འོ་ཆེ་འབྲིང་ཆུང་གསུམ་མང་པོ་ཡོད་དུས་ག་ལ་བྱས་ཙང་དེ་ཚོ་ཚང་མ་དེ་ད་ལྟ་བསྡུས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 ་བྱས་ནས་སྔོན་ལ་ཡ་གཞུང་ག་རེ་ཡིན་པ་ཡིན་ན་གཅིག་པ་རེད། སྔོན་ལ་ཡ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ད་ཅིག་རྒྱས་བསྡུས་ལ་མ་ལྟོས་པའི་གཅིག་ངོ་སྤྲོད་བྱེད། དེ་ནས་རིམ་པ་གཉིས་པ་ཅིག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ངོ་སྤྲོད། དེ་ནས་གཞན་ནས་སྐྱེས་བུ་ཆེན་པོ་གི་ལམ་རིམ་དུ་མ་རྒྱས་པོ་བྱས་ནས་གསུངས་ཡོང་གི་འདུག་འོ་འདི་འདྲ་ཅིག་རེད། འོ་དེ་ཡིན་དུས་གང་ལ་ཡ་དེ་འདྲའི་གི་བར་པོ་རིམ་འདི་བྱེད་འོང་དུས་གང་ལ་ཡ་ཨ་ནི་ཁོ་ཉམས་ལེན་གྱི་རིམ་པ་དེ་ད་ལྟ་ཚང་བསྡད་ཀྱི་རེད། འོ་ད་དེ་འདྲའི་ཅིག་ཞུ་ཡ་བྱེད། མ་གཏོགས་ཡང་འོ་ད་དེ་ཚང་ས་མ་རེད་ཟེར་ནས་སྐྱོན་ཅིག་ཉམས་ལེན་ཡིག་དགོས་ཡ་འདྲ་བོ་ད་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་བྱང་ཆུབ་ཀྱི་སེམས་ཁོ་རང་འདི་ནང་ལ་མ་དངོས་གཞི་དེ་འདྲའི་སྒོམ་པའི་སྐབས་ལ་ཡ། སྒོམ་པའི་སྐབས་ལ་ཡང་སྔོན་ལ་ཡ་དེ་ནས་ག་རེ་ཟེར་དེ་ག་ལ་ང་ཚོ་ཉོན་མོངས་ཀྱི་སྐྱོན་མང་པོ་ཅིག་ཉོན་མོངས་ཀྱི་རྣམ་སྨིན་གྱི་དེ་ནས་འཕང་འབྲས་འོ་དེ་ནས་ཅིག་སྡུག་བསྔལ་མང་པོ་ཅིག་ངོ་སྤྲོད་བྱས་ནས་དེ་ནས་ཅིག་གི་ཅིག་གི་ཅིག་གི་ཡང་དེ་ནས་འོ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་འདྲ་གསུངས། དེ་འདྲའི་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདི་གང་ལ་འདི་ནང་ལ་གང་གསུངས་པ་དེ་གི་ཐོག་ནས་མར་བྱས་ནས་འོ་སོ་སོ་སློབ་སྦྱོང་གི་འོ་དེ་ནས་སློབ་སྦྱོང་དང་ཉམས་ལེན་དེ་བྱས་པ་ཡིན་ན་འོ་གོ་རིམ་འགྲིག་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་རེད། ད་དེ་ནས་ཁ་སང་ང་ཚོ་དེའི་ནང་ལ་དེ་ཡིན་པ། ཨ་ནི་ཐུན་མོང་གི་གཉེན་པོ་དེ་ལ་ཁ་ན་མ་ཐོ་མེད་དངོས་ལ་ཟེར་ཏེ། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་མེད་པའི་དགེ་བའི་དངོས་པོ་ལ་འདི་ནི་འཇུག་པ། འོ་དགེ་བའི་དངོས་པོ་ལ་འཇུག་པ་དེ་ག་རེ། ཆེད་དུ་བྱ་བ་དེ་ག་རེ་རེད་ཟེར་ཏེ་དོན་དག་འགྲོ་ག་རེ་རེད་ཟེར་ཏེ། འོ་བདག་ཉིད་མི་ཉམས་པ། མི་ཉམས་པ་ཟེར་ཏེ་བདག་ཉིད་ནི་ཉོན་མོངས་ལ་སོགས་པ་དང་ད་སྡིག་པ་ལ་སོགས་པ་དེ་འདྲ་གི་མི་ཉམས་པ། འོ་ནི་སེམས་ཅན་ཐམས་ཅད་ལ་ཕན་པ་དང་འོ་བདེ་བའི་དབང་དུ་བྱས་ནས། བདག་དང་སེམས་ཅན་དབང་བྱས་ཤིང་ཟེར་ཏེ། དབང་བྱས་ཤིང་ཟེར་བ་དེ་འདྲའི་དབང་དུ་བྱས་ནས། སྤྲུལ་པ་བཞིན་དུ་ང་མེད་པར་ཟེར་ཏེ་བྱས་ཙང་ང་ཚོ་སྟོང་པ་ཉིད་རྟོགས་པའི་འོག་ལ་ཡང་ཆོས་ཐམས་ཅད་རྫུན་པ་སྒྱུ་མ་སྒྱུ་མ་དང་སྤྲུལ་པ་དང་རྨི་ལམ་དང་ད་བྲག་ཆ་དང་འོ་དེ་ནས་འོ་དེ་འདྲའི་ནང་བཞིན་དུ་མཐོང་ཡོང་གི་རེད། འོ་དེ་ཡིན་དུས་གང་ལ་དེ་འདྲའི་དེ་ནི་སྤྲུལ་པ་བཞིན་དུ་ང་མེད་པར། འོ་ང་ཟེར་ཡ་དེ་ང་ཚོ་ལ་སྣང་བ་ནང་བཞིན་གྱི་ང་དེ་ནི་ཚུགས་ཐུབ་པའང་རང་བཞིན་གྱིས་ཡོད་པ་དེ་འདྲ་ཅིག་ཡོང་གི་ཡོད་མ་རེད། ང་མེད་ཟེར་དུས་གང་ལས་འབྲས་ཀྱི་རྟེན་གཞི་གྱུར་པའི་ང་ཐ་སྙད་དུ་ཡང་མེད་རེད་ཟེར་ནས་རྩ་བ་ཉིད་ནས་དེ་ཞུ་གི་ཡོད་མ་རེད། ཁ་སང་ནས་ཞུ་ཚར་ཡིན་པ། འོ་ཁོ་མེད་ལུགས་མེད་སྟངས་ཅིག་གི་ཐོག་ནས། མེད་ཟེར། དཔེར་ན་ང་ཚོ་ཡང་དཔེ་ལས་སླ་བོ་འདྲ་བོ་ཅིག་སྦྱར་བ་ཡིན་ན། ང་ཚོ་ཨ་ནི་བུ་མོ་དེ་ཚོ་གི་མངོན་བརྗོད་ལ་ཡ་སྐྱེ་མེད་མ་ལབ་གི་འདུག་སྐྱེ་མེད་མ། སྐྱེས་པ་མེད་པ། དངོས་གནས་བྱས་ན་སྐྱེས་པ་ཡོད་རེད་བ། སྐྱེས་པ་ཡོད་རེད། ཡིན་ན་ཁོ་ལ་ཡ་སྐྱེ་མེད་མ། སྐྱེ་མེད་མ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། སྐྱེས་པ་ཧ་ཅང་གི་ཕྲ་བོ་དེ་འདྲ་ཡིན་སོང་ཙང་སྐྱེ་མེད་མ་ཟེར་འགྲོ། འོ་དེ་འདྲ་ཡོང་གི་འདུག་ཁོ་སྐྱེས་པ་མེད་པ་རེད་པས་ཟེར་ན་སྐྱེས་པ་ཡོད་རེད། ཡིན་ན་སྐྱེས་པ་དཔེ་དེ་ནི་ཕྲ་བོ་དང་འོ་དེ་ནི་དེ་འདྲ་ཡིན་སོང་ཙང་སྐྱེས་པ་སྦོམ་པོ་དང་དེ་འདྲ་མེད། འོ་དེ་འདྲ་མེད་པའི་ཆ་ནས་ཁོ་སྐྱེ་མེད་མ་ཟེར། མེད་པ་ཟེར། འོ་དེ་འདྲ་མིང་བཏགས་ཡོད་རེད་བ། བྱས་ཙང་དེ་འདྲ་གི་ཐོག་ནས་གོ་བདེ་བོ་འདུག་མི་འདུག་ཁོ་མེད་ཚུལ་ཞིག་གི་ཐོག་ནས་མེད་ཟེར་དགག་པའི་སྒྲ་དེ་སྦྱར། དགག་སྒྲ་སྦྱར་གི་འདུག་ཨ། ད་ག་ནང་བཞིན་གྱི་ཡང་དཔེ་གཅིག་ཡང་དཔེ་གཞན་དག་ཅིག་གི་སྒོ་ནས་ཡང་བསམ་བློ་གཅིག་བཏང་པ་ཡིན་ན། དཔེར་ན་ང་ཚོ་མི་དབང་པོ་རྟུལ་པོ་རྟུལ་པོ་དེ་འདྲ་དེ་འདྲ་ལ་ཁོ་ལ་ཁྱོན་ནས་རིག་པ་ཡོད་མ་རེད། ཁོ་ལ་ད་ཁྱོན་ནས་ཨ་ནི་ཤེས་རབ་ཡོད་མ་རེད་དེ་འདྲ་ལབ་གི་འདུག་ཤེས་རབ་ཡོད་ཡོད་རེད། ཡིན་ན་ཤེས་རབ་ཤུགས་ཆེན་པོ་དང་སྟོབས་ཆེན་པོ་མེད་པ་དེ་ལ་བསམ་བློ་བཏང་པའི་ཐོག་ནས་ཤེས་རབ་ཡོད་མ་རེད་ཟེར་དུས་གང་ལ་ཤེས་རབ་མེད་རེད་ཟེར་དུས་གང་ལ་ཤེས་རབ་ཁྱོན་ནས་མེད་པ་དེ་དེ་མ་རེད་བ། ཡིན་ན་ཡང་ཤེས་རབ་མེད་རེད་ཟེར་ནས་ཡང་དེ་འདྲ་གི་ཐ་སྙད་སྦྱར་སྟངས་དེ་འདྲ་ཡོང་གི་ཡོད་རེད། ཡང་བསམ་བློ་བཏང་ཚེ་འོ་དེ་འདྲ། ཡ་ད་དེ་འདྲ། འོ་དེ་འདྲ་བྱས་པ་ཡིན་ན། ཡང་ང་ཚོ་པ་རི་པ་རི་མི་ཡིས་ཅིག་ཁྱོན་ནས་དཀོན་མཆོག་མ་འཇོག་བྱས་དེ་ཉིད་ཅིག་འོ་དེ་ནས་ཅིག་སོ་སོ་གི་ཅིག་མདུན་ལམ་དང་ཨ་ནི་ཅིག་དེ་འདྲ་གི་བསམ་བློ་རྒྱ་ཆེན་པོ་བཏང་ཉིན་ཁོ་ལ་ད་བསམ་བློ་ཁྱོན་ནས་ཡོད་མ་རེད་ཟེར་དེ་འདྲ་ལབ་འོང་འདུག་ཁོ་ལ་བསམ་བློ་ཁྱོན་ནས་ཡོད་མ་རེད་ཟེར་དུས་གང་ལ་བྱས་ཙང་ང་ཚོ་ཡིན་ན་ཅིག་སོ་སོ་གི་མདུན་ལམ་གི་མི་ཚེ་གི་མདུན་ལམ་གི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་གི་རང་རང་སོ་སོ་ཕ་མ་དང་སྤུན་ཀྱག་དང་ནང་མི་དང་དེ་ཚོ་ཚང་མ་ལ་ཕར་བསམ་བློ་རྒྱ་ཆེན་པོ་བཏང་ཡ་མེད་པའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་ལ་འདི་ནི་བསམ་བློ་ཡོད་མ་རེད་ཟེར་ནས་འོ་དེ་འདྲ་གི་ཡང་ང་ཚོ་དགག་སྒྲ་སྦྱར་ཡོང་གི་འདུག་འོ་དེ་འདྲ་ཅིག་གི་ཐོག་ནས་དེ་འདྲའི་དེ་ཚོ་དཔེ་ལ་བསམ་བློ་བཏང་བའི་ཐོག་ནས་ད་ལྟ་འདི་སྐབས་ཀྱི་ཡང་ང་མེད་ཟེར་ཏེ། དེ་འདྲ་ཅིག་ང་རང་ཚོ་གི་འཛིན་པ་ནང་བཞིན་ང་ཟེར་ཏེ་ང་ཚོ་ཁ་སང་ནས་ཞུས་ཡིན་པ། ང་ཚོ་མི་10་ཙམ་གི་མཉམ་དུ་འགྲོ་བ་ཡིན་ན་ཡང་། སོ་སོ་དེའི་ནང་ནས་ཅིག་འབུར་དུ་ཐོན་པ་འདྲ་བོ་ཅིག་དང་སོ་སོ་དེ་ཁོ་ཚོ་ལས་རྩ་བ་ཆེ་ཡ་འདྲ་བོ་ཅིག་དང་། གཞན་དག་དེ་ཚོ་ཚང་མ་ལས་སོ་སོ་ལྷག་པ་ཡིན་ཡ་འདྲ་བོ་ཅིག་ང་ཚོ་རང་བཞིན་གྱི་རང་བཞིན་ལྷན་སྐྱེས་ཀྱི་སོ་སོ་གི་སེམས་ལ་དེ་འདྲ་ཅིག་སྣང་གི་འདུག་ཨ། འོ་དེ་འདྲའི་གི་སྣང་བ་ནང་བཞིན་དུ་ཡོད་རེད་པས་ཟེར། དེ་འདྲའི་མི་ཕྱི་ཁ་ལས་ཀྱང་ལྷག་པའི་ང་ཟེར་ཡ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། བྱས་དེ་འདྲའི་གི་ང་ཤུགས་ཆེན་པོ་དེ་ཡོད་མ་རེད། ད་དོན་དག་དེ་འདྲ་ཅིག་རེད། སྤྱིར་བཏང་གི་ཆ་ནས་ཁོ་བདེ་སྡུག་མྱོང་བ་པོ་ང་ཡོད་རེད། འོ་དེ་མེད་ཟེར་ན་རྩ་བ་ཉིད་མེད་ཟེར་ན་ང་ཚོ་ཉམས་མྱོང་གི་ཐོག་ནས་འགལ་འགྲོ་གི་ཡོད་རེད། ཡ་ད་དེ་ནས་ང་མེད་པར། འོ་ཡུལ་འདི་རྟག་ཏུ་གཟུང་བར་བྱ། འོ་དེ་རེད། ད་དོན་དག་སོ་སོ་གི་དེ་ནས་སེམས་ཀྱི་ཉོན་མོངས་ལ་སོགས་པའི་མ་དཀྲིགས་པ། འོ་དེ་འདྲ་གི་ཐོག་ནས་སོ་སོའི་སེམས་དེ་བརྟན་པོ་སྲུང་དགོས་ཀྱི་རེད། ད་ཁ་སང་ང་ཚོ་དེ་གཅིག་འགྲོ་ཚར་རེད། 172། ད་གཉེན་པོ་བསྒོམ་པ་ལ་སྦྱོར་བའི་ཚུལ། རིང་ཞིག་ལོན་ནས་དལ་བའི་མཆོག་འོ་ད་དངོས་གནས་དྲང་ནས་ཚོགས་ཆེན་པོ་དང་དུས་རིང་པོ་ལོན་ནས་ད་ང་ཚོ་གི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་རྙེད་པ་དང་ད་རེས་ཙམ་ཆགས་ཀྱི་ཡོད་རེད། འོ་དེ་ཆ་ནས་འདི་རིང་ཞིག་ལོན་ནས་དལ་བའི་མཆོག་ཟེར། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ང་ཚོ་ལ་ཐོབ་ཡོད་རེད་པ། ཐོབ་པ་ཡང་དང་ཡང་ཡང་བསམ་ནས། འོ་དེ་འདྲའི་གི་དཔེ་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ཐོབ་ཡོད་པ་ཡང་ནས་ཡང་དུ་བསམ་དགོས་རེད། དེ་ཐོབ་ནས་དོན་ཆེ་བ་ཡིན་པ། རྙེད་དཀའ་བ། དོན་ཆེ་བ། འོ་ད་དེ་འདྲ་ཅིག་ཡིན་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཡོད་རེད། བསམ་གྱིན། སེམས་དེ་ལྟ་བུ་རི་རབ་ལྟར་ཟེར་བ་དེ་རེད། ད་དེ་འདྲའི་གི་དཔེ་ཅིག་ལུས་རྟེན་འདི་གི་ཐོག་ནས་རང་གི་དོན་གཞན་གྱི་དོན་ཚེ་འདི་ཡི་དོན་ཕྱི་མའི་དོན་ཆེན་པོ་དེ་ཚོ་ཚང་མ་དེ་སྒྲུབ་ཐུབ་ཀྱི་རེད་སྙམ་པའི་བསམ་པ་དེ་འདྲའི་ཅིག་སོ་སོ་ག་དེ་ཡིན་ན་བསམ་བློ་ཅིག་བཏང་བའི་ཐོག་ནས་དེ་འདྲའི་གི་བསམ་པ་དེ་ཉིད་དེ་ནི་རི་ནང་བཞིན་གྱི་དཔེ་བརྟན་པོ་ཅིག་གཞན་དག་ཅིག་པའི་བསམ་བློ་སྡུག་ཅག་གི་དེ་ནི་གཡོ་མི་ཐུབ་པ། འོ་དེ་ནི་ཉམས་པར་བྱེད་མི་ཐུབ་པ། འོ་དེ་ནི་ཅིག་རབ་ཏུ་མི་གཡོ་གཟུང་བར་བྱ། འོ་དེ་ནི་བསམ་བློ་བརྟན་པོ་ཅིག་དང་བསམ་བློ་ཡག་པོ་ཅིག་ག་དུས་ཡིན་ན་སོ་སོ་འོ་དེ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ད་དེ་རེད། ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། མ་གཏོགས་སོ་སོ་ལ་ཅིག་ཅ་ལག་དཔེ་རྩ་བ་ཆེན་པོ་ཅིག་དང་དེ་ཡང་དཔེ་བྱེད་ལས་ཆེན་པོ་ཅིག་ཅ་ལག་དེའི་གི་ཐོག་ནས་ལས་ཀ་དཔེ་རྒྱ་ཆེན་པོ་བྱེད་ཐུབ་ཡ་དེ་འདྲ་ཅིག་ཡིན་པ་གང་ཞིག་སོ་སོ་གི་དེ་ཅ་ལག་རིན་ཐང་ག་འདྲ་ཡིན་མིན་དང་དེ་ལས་བེད་སྤྱོད་ག་ཚོད་ཡོད་མེད་ཀྱི་ཁྱོན་ནས་ངོས་འཛིན་དེ་བྱེད་མ་ཐུབ་པ་ཡིན་ན། ད་དེ་ཅ་ལག་དེ་བེད་སྤྱོད་ཁྱོན་ནས་བཏང་ཤེས་ཀྱི་ཡོད་མ་རེད། བཏང་ཐུབ་ཀྱི་མ་རེད། བྱས་ཙང་དེ་ནི་རིན་ཐང་དང་བྲལ་བའི་ཅ་ལག་དེ་ནམ་ཞིག་གི་ཚེ་ན་འཕྲོ་བརླག་འགྲོ་འོང་དུས་སྒང་ལ་དེ་ནི་ཁོ་ཕངས་སེམས་སྐྱེས་པ་ཡིན་ན་ད་ཁོ་ཚར་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་གི་ལུས་རྟེན་འདི་དེ་ལས་ཀྱང་དཔེ་དངོས་གནས་དྲང་གནས་ཅིག་ང་ཚོ་ཅ་ལག་འགྲོ་བ་ཡིན་པ་ཡིན་ན་ཚེ་འདི་གི་དོན་དག་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད། ག་ཚོད་དེ་ལ་ཡང་ནུས་པ་དང་ཅིག་དགོས་མཁོ་འདྲ་བོ་ཅིག་སྐོང་ཐུབ་ཀྱི་ཐབས་ལམ་འདྲ་བོ་ཡིན་པ་ཡིན་ན་ཚེ་འདི་གི་དོན་དག་མ་གཏོགས་ཕྱི་མ་ཕན་ཆོད་ཀྱི་དོན་དག་བྱེད་ཐུབ་ཀྱི་མ་རེད་བ། ང་ཚོ་གི་ལུས་རྟེན་འདི་ལ་བརྟེན་ནས་ད་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་སྒྲུབ་ཐུབ་ཡ་ཅིག་རེད་བ་ཡ། ང་ཚོ་གི་འདི་ལུས་པོ་དེ་ཉམ་ཆུང་བ་ལ་ད་ལྟ་དཔེ་ཁྱོན་ནས་དངོས་གནས་དྲང་གནས་དཔེ་ཧ་ཅང་གི་དཔེ་ཁྱོན་ནས་ཁྱི་གི་ལུས་རྟེན་དང་ང་ཚོ་གི་ལུས་རྟེན་བྱས་ན་ང་ཚོ་གི་ལུས་རྟེན་དེ་དཔེ་སྐྱོ་བ་འདུག་བ། ཁྱི་དེ་ཚོ་དེ་ནི་དུག་ལོག་གོན་དགོས་མ་རེད། ཁང་པ་ཡོད་མ་རེད། དེ་ཡིན་ནའི་ཁོ་ཚོ་ད་ལྟ་ཕྱི་ལོགས་ལ་དེ་ནི་ཁོ་གནམ་གཤིས་གྲང་ན་དྲོ་ན་ག་རེ་བྱེད་པ་ཡིན་ན་ཁོ་ཚོ་དེ་ནི་ཕྱི་ལོགས་ལ་དེ་ནི་བསྡད་ཐུབ་ཀྱི་འདུག་ཁོ་རང་ཚོ་གི་མི་ཚེ་འགྲོ་དེ་དེ་ག་ཚོད་ཙམ་བསྡད་དགོས་ན་དེ་ནི་ཅིག་སྐྱེལ་ཐུབ་ཀྱི་རེད་བ། ང་ཚོ་འདྲ་བོ་ཡིན་པ་དེ་ཆུ་ཚོད་1་2་ཅིག་ལ་འོག་ལ་གྲང་མོ་ཅིག་ཆུ་ཚོད་1་ཡ་བསྡད་ཐུབ་ཀྱི་མ་རེད། འོ་དེ་ནི་ཚ་པོ་འདྲ་བོ་ཡིན་པ་ཡིན་ན་ཚ་པོ་ནང་ལ་ཡ་ཆུ་ཚོད་1་ལ་བསྡད་ཐུབ་ཀྱི་མ་རེད། བྱས་ཙང་ཁོ་ལུས་པོ་དེ་ཉམ་ཆུང་མི་ཆུང་དེ་འདྲ་ཅིག་རེད། ཡིན་ན་ཡང་འདི་གི་བྱེད་ལས་དེ་བྱེད་འོང་དུས་སྒང་ལ་ད་དངོས་གནས་དྲང་གནས་ད་འཛམ་བུ་གླིང་གི་སེམས་ཅན་ག་ཚོད་སྟོབས་ཆེན་པོ་ཡིན་པ་ཡིན་ན་མི་ཡི་དབང་དུ་བསྡུ་ཡོང་གི་ཡོད་རེད་བ། བྱས་ཙང་དེ་ག་རེ་ཟེར་ལུས་རྟེན་འདི་དང་འདི་ལ་བརྟེན་པའི་རྣམ་དཔྱོད་འོ་དེ་གཉིས་དེ་ཆ་འཛོམས་འོང་དུས་སྒང་ལ་ཡང་ཁོ་ནུས་པ་ཆེན་པོ་ཅིག་དང་དོན་དག་ཆེན་པོ་སྒྲུབ་ཐུབ་ཡ་ཅིག་ལས་ཀ་ཡག་ག་བྱས་ན་ཡང་དཔེ་སྤུས་དག་པོ་ཞེ་པོ་དེ་འདྲ་སྒྲུབ་ཐུབ་ཡ་དཔེ་དངོས་གནས་དང་འཛམ་བུ་གླིང་ལ་ཡང་ཕན་ཐོགས་འོ་དེ་འདྲ་སྒྲུབ་ཐུབ་ཡ་དེ་འདྲ། ད་སྡུག་ཅག་བྱས་པ་ཡིན་ན་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་དེ་ནི་བདག་སྤྲོད་བཏང་ཡག་གི་དེ་འདྲ་གི་དཔེ་འོ་དེ་ནི་སྡུག་ཅག་བྱེད་ཡག་གི་ནུས་པ་དེ་དེ་ནི་འདི་ལ་འདུག་འོ་དེ་འདྲ་རེད། ད་དཔེར་ན་དེ་རིང་སང་ཉིན་ང་ཚོ་འཛམ་བུ་གླིང་ལ་མཐོང་ཆོས་ལ་ཡོད་པ་དེ་རེད། རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་ད་དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་ལ་ཡ་ཅིག་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡ་ད་ཕན་ཐོགས་མཁན་གྱི་མི་ག་ཚོད་ཅིག་འདུག་ལུས་རྟེན་ང་ཚོ་དང་གཅིག་པ་རེད་བ། དེ་ནི་གཅིག་པ་གཅིག་རྐྱང་རེད་འདུག་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་འདྲའི་ཁོ་ལེན་ཡོད་པ་གཅིག་པ་རེད། ཡིན་ན་ཡང་ཁོ་ཚོས་དེ་འདྲའི་གི་དཔེ་རླབས་ཆེ་བའི་དེ་འདྲའི་གི་འོ་དེ་ནི་ཕྱག་ལས་དེ་འདྲའི་མཛད་པ་རྒྱ་ཆེན་པོ་དེ་འདྲ་གནང་ཐུབ་ཀྱི་འདུག་ འོ་དེ་རེད། ད་དེ་ལས་ལྡོག་སྟེ། ད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་ཡ་དམག་འཁྲུག་ལངས་བསྡད་ནི། འོ་ཡ། དཔེ་མི་མི་བར་གྱི་ལ་ཡ་དེ་ནི་དཔེ་ཁྱོན་རྙོག་དྲ་བསླངས་བསྡད་ནི། ཟང་ངེ་ཟིང་ངེ་བྱས་བསྡད་ནི། སྤྱི་ཚོགས་བརྡབ་དཀྲུག་བཏང་བསྡད་ནི་ཡང་དེ་འདྲའི་ག་ཚོད་ཙམ་འདུག་ད། དེ་ཚོ་ཡི་ལུས་རྟེན་འདི་ཡོད་པའི་ཆ་ནས་འདི་གི་ཐོག་ནས་བྱ་བ་དེ་བྱེད་ཐུབ་ཡོད་རེད་བ། འོ་ད་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ད་ང་ཚོ་གི་འདི་ལུས་རྟེན་དེ་ཁོ་བེད་སྤྱོད་བཟང་ང་ཅིག་ལ་བྱེད་གང་ཐུབ་ཐུབ་བྱེད་དགོས་ཀྱི་ཡོད་རེད། བེད་སྤྱོད་སྡུག་ག་ཕྱོགས་ལ་བཏང་ཡ་ཡོད་མ་རེད། དཔེར་ན་ང་ཚོ་གསེར་གྱི་སྣོད་ཆས་ཅིག་ཡོད་པ་ཡིན་ན་དེ་བེད་སྤྱོད་བཟང་པོ་བཏང་དགོས་རེད་མ་གཏོགས། བེད་སྤྱོད་ཡག་པོ་བཏང་དགོས་རེད་མ་གཏོགས། བེད་སྤྱོད་སྡུག་ཅག་གད་སྙིགས་བླུགས་ས་འདྲ་བོ་བྱས་ནས་བཞག་བཞག་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། འོ་ད་དེ་ནང་བཞིན་ང་ཚོ་གི་ལུས་རྟེན་འདི་ཡང་འོ་ཡི་རྩ་བ་ཆེན་པོ་མཐོང་བའི་ཐོག་ནས་སོ་སོ་བེད་སྤྱོད་དེ་ཡག་པོ་ཅིག་བཏང་། རང་ལ་ཡང་ཕན་པ། རོགས་ལ་ཡང་ཕན་པ། གལ་སྲིད་ཉེས་དམིགས་གཞན་ལ་ཕན་ཐོགས་བྱེད་མ་ཐུབ་ཡ་ཅིག་གནོད་པ་བྱེད་ཡ་གི་ལས་ཀ་དེ་འདི་ལ་བཀོལ་རྒྱུ་ཡོད་མ་རེད། སོ་སོ་གཞན་ལ་ཕན་མ་ཐོགས་ན་ཡང་གཞན་ལ་གནོད་པ་བྱེད་གི་ལས་ཀ་དེ་འདི་ལ་མ་བཀོལ་བ་ཡིན་ན་ཡང་དེ་ཡང་དེ་ཡག་པོ་རེད་བ་ཡ། འོ་དེ་རེད། ཡ་ད་དེ་འདྲའི་ཅིག་རེད། ད་དེ་བར་དུ་ཁ་སང་ང་ཚོ་འགྲོ་ཚར་བ་རེད། ད་དེ་ནས་ཡང་རྣམ་པ་ཚོ་ད་ལྟ་འདི་སྒང་ལ་ཡང་གསལ་བཤད་ཅིག་ཞུ་དགོས་ཡ་ཅིག་ག་རེ་ཡོད་རེད། ད་འདིའི་འོག་ལ་མ་ཡ་ང་ཚོ་གི་ལུས་པོ་འདི་ལ་ཡ་སྐྱོན་ལྟ་དགོས་ཡ་དང་། ལུས་པོ་འདི་བདག་པོ་རྒྱབ་རྒྱུ་མེད་པ་དང་། འོ་དེ་འདྲ་མང་པོ་ཅིག་གསུང་གི་རེད། དེ་ལུས་པོ་དེ་བདག་པོ་རྒྱབ་དགོས་གི་མ་རེད་ཟེར་ཏེ། ཁྱོན་ནས་བདག་པོ་རྒྱབ་དགོས་གི་མ་རེད། དེ་ལ་ཡ་ལྟོ་སྤྲད་དགོས་གི་མ་རེད། དུག་ལོག་གཡོག་དགོས་མ་རེད་ཟེར་ནས་རྩ་བ་ཉིད་ནས་ཞུ་དགོས་མ་རེད། དང་པོ་ནས་ངས་གསལ་བཤད་བྱེད་དགོས་ཡ་དེ་ཡིན། བར་རེ་བར་རེ་འདི་ནང་ལ་འོ་དེ་ཚོ་བདག་པོ་རྒྱབ་དགོས་གི་མ་རེད་ཟེར་ཁ་ཐུག་ཁ་ཐུག་དེ་འདྲ་ཞིག་གསུངས་འོང་དུས་སྒང་ལ་དེ་ཁྱད་མཚར་ཞེ་པོ་རེད་མ་གཏོགས། འདི་བདག་པོ་མ་བརྒྱབ་ན་ག་རེ་ང་ཚོ་ག་ཚོད་ག་རེ་དེ་པའི་ལོ་ཡུན་རིང་པོ་བསྡད་ཐུབ་མ་རེད། ང་ཚོ་འཕྲོད་བསྟེན་བྱེད་ཤོག་ཟེར་གི་འདུག་སྨན་བཅོས་བྱེད་ཤོག་ཟེར་གི་འདུག་མང་པོ་ཅིག་ད་ལྟ་འདི་སྐབས་ལ་དེ་ནས་དཔེ་ཡུན་རིང་པོ་དང་དེ་ནས་ཚོགས་རྒྱ་ཆེན་པོ་ས་ནས་འོ་དེ་ནས་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་འོང་དུས་སྒང་ལ་དེ་ཐོབ་ཡ་དེ་དོན་དག་ཆེན་པོ་ཡིན་པ་བསམ་བློ་བཏང་དགོས་གི་རེད་ཟེར་ནས་གཅིག་གསུངས་རེད། འོག་ལ་མ་ཡང་བདག་པོ་རྒྱག་ཡོད་མ་རེད། བདག་པོ་རྒྱག་ཡོད་མ་རེད། དེ་ལ་རྔན་པ་སྤྲད་ཡོད་མ་རེད། ཁ་ལག་སྤྲད་ཡོད་མ་རེད། དེ་ལ་ཅིག་ད་དེ་ནས་མང་པོ་གསུང་གི་རེད། དེ་འོག་ལ་མ། འོ་ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། ཆགས་སྲེད་ཀྱི་ལུས་ལ་ཆགས་པའི་དབང་གིས་སོ་སོ་གི་ལུས་པོ་དེ་ཧ་ཅང་གི་དཔེ། ང་ཚོ་ཡིན་ན་ཅ་ལག་ཅིག་མ་སོང་ན་དུས་རྟག་ཏུ་སོ་སོ་ཉར་ཡག་གི་ཅ་ལག་ཅིག་ཡིན་པ་འདྲ་བོ་དེ་ནང་བཞིན་ཅིག་བསམ་བློ་བཏང་བའི་ཐོག་ནས་དེ་ལ་ཆགས་ཞེན་གྱི་ཐོག་ནས་དེ་བདག་པོ་རྒྱབ་ཡ་དང་། དེ་ལ་ཡང་ཆགས་ཞེན་ཤུགས་ཆེན་པོ་མ་བྱེད་ཟེར། དོན་དག་མེད་ས་ལ་བཀོལ་སྤྱོད་མ་བྱེད་ཟེར། སོ་སོ་འདི་ལ་ཡ་ང་ཚོ་འདི་གི་གཡོག་པོ་རྒྱུག་དགོས་རེད། འདི་ལ་ཁ་ལག་སྤྲད་དགོས་རེད། དུག་ལོག་གཡོག་དགོས་རེད། དེ་གཡོག་པ་ནང་བཞིན་གྱི་ཁོ་ལ་རྔན་པ་སྤྲད་པ་ནང་བཞིན་གྱི་ལས་ཀ་དེ་ལས་ཀ་བཟང་ང་ཅིག་བཀོལ་དགོས་རེད་མ། ལས་ཀ་ངན་པའི་ཕྱོགས་ལ་མ་བཀོལ། འདི་ལ་ཡ་ཆགས་ཞེན་མ་བྱེད། ཆགས་ཞེན་བྱེད་རུང་ཡག་གི་ཁོ་རང་གི་རང་བཞིན་ནམ་ངོ་བོ་དེ་ལ་བསམ་བློ་ཅིག་བཏང་ཟེར། འོ་དེ་ནི་རང་བཞིན་ནམ་ངོ་བོ་དེ་ལ་བསམ་བློ་ཅིག་བཏང་ད་ནི་འདི་ག་རེ་རེད་ཟེར་དུས་སྒང་ལ། ཁོ་རང་དཔེ་དེ་ག་100%ཐམ་པ་ཅིག་ཆགས་ཞེན་བྱེད་ཆོག་ས་ཅིག་དང་། 100%ཐམ་པ་ཅིག་སྙིང་པོ་ཡོད་པ་ཅིག་རེད་པས་ཟེར་ན་མ་རེད། དེའི་གཏན་དུ་སོ་སོ་དང་ཁ་མི་བྲལ་བ་ཅིག་དེའི་གཏན་དུ་སོ་སོ་དང་མཉམ་དུ་བསྡད་གི་རེད་པས། འོ་དེ་བསྡད་གི་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་སོ་སོ་གནས་སྐབས་གནས་སྐབས་ཀྱི་ཐོག་ནས། དཔེར་ན་ང་ཚོ་ཅ་ལག་ཅིག་མི་ས་ནས་གཡར་ཡོད་པ་ཡིན་ན། གནས་སྐབས་དེ་ཉར་ཚགས་ཡག་པོ་བྱེད་དགོས་རེད། བེད་སྤྱོད་ག་རེ་བཏང་དགོས་ན་བེད་སྤྱོད་དེ་བཏང་ཉར་ཚགས་ཡག་པོ་བྱེད་དགོས་རེད། ནམ་ཞིག་གི་ཚེ་ན་བདག་པོ་དེ་ལེན་ས་སླེབས་འོང་དུས་སྒང་ལ་ཁོ་ལ་སྤྲད་ཡ་རེད་པ། འོ་དེ་ཡིན་དུས་སྒང་ལ་ང་ཚོ་དེ་ལ་ཡང་ཧ་ཅང་གི་སོ་སོ་གི་དེ་ཡིན་ག་དེ་ཡིན་ན་དེ་སོ་སོ་གི་དེ་ཡིན་བསམ་པའི་དེ་ལ་ཡང་དམ་འཛིན་བྱས་པ་ཡིན་ན་འགྲིག་གི་མི་འདུག་འོ་དེ་ནི་ལུས་པོ་དེ་ལ་ཡང་དེ་ནང་བཞིན་གྱི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། འོ་ད་འདི་འོག་ལ་མ་དེ་འདྲ་མང་པོ་ཡོང་གི་རེད། འོ་རྣམ་པ་ཚོ་ཡང་དེ་ངེས་པར་དུ་ཐུགས་ལ་བཞག་དགོས་པར་གདའ། ཨ་ནི་ད་དང་པོ་དེའི་ནང་ལ་ཡང་དྲི་བ་ཁ་ཤས། འོ་ངས་དེ་ད་ནི་འདི་འགོ་མ་བཙུགས་པའི་སྔོན་ལ། ཀུན་བཟང་བླ་མའི་ཞལ་ལུང་ལས། ཡང་ན་ཀུན་སློང་ཆེན་པོའི་བྱ་བ་ཆགས་སྡང་རྨོངས་གསུམ་ཤིན་ཏུ་ཚབས་ཆེ་བ་དང་། རྒྱུན་རིང་པོ་ཡི་སྒོ་ནས་བསགས་ན་དམྱལ་བ། འབྲིང་གི་ཡི་དྭགས། ཆུང་ངུ་ཡི་དུད་འགྲོ་སྐྱེ་བ་ལེན་པ་ཡིན་ནོ་ཞེས་པ། དེ་ག་རེ་ཟེར་དགོས་ན། དེ་ད་དེ་འོག་དེ་མེད་འགྲོ། དེ་ཡང་མདོ་སྡེ་ས་བཅུ་པ་ལས། ཨ་ལས་ཨང་ད་འགྲིག་སོང་། ཆེན་པོ་ཡི་དམྱལ་བ། འབྲིང་གི་དུད་འགྲོ། ཆུང་ངུ་ཡི་ཡི་དྭགས་སུ། དེ་ནས་སྨིན་པར་བཤད་པ་ནི་དུད་འགྲོ་ལས་ཡི་དྭགས་ཤེས་པ་གསལ་བས། དེ་ནས་གསལ་བས་ཐར་སླ་བ་ལ་དགོངས་པར་བཞེད་དོ་ཞེས་པས། ཨོ། དུད་འགྲོ་ལས་ཡི་དྭགས་ཤེས་པ་གསལ་བས་ཐར་སླ་བ་ལ་དགོངས་པར་བཞེད་དོ་ཞེས་པའི་ལུང་དེ་གཉིས་ལ་འགལ་བ་མེད་དམ་ཟེར། ད་དེ་གཅིག་གཅིག་ད་དེ་འོག་དེ་གཉིས། འོ་ད་འདི་འགྲིག་ས་རེད་ཡ། ད་ག་རང་རེད། དེ་གསུང་སྲོལ་མི་འདྲ་བ་གཉིས་ཡོང་གི་ཡོད་རེད། དཔེར་ན་ང་ཚོ་མི་དགེ་བ་བཅུ་བསམ་པ་དང་སྦྱོར་བ་དང་ཀུན་སློང་དང་དེ་ཚོ་དཔེ་ཤུགས་ཆེན་པོ་དཔེ་བྱས་པ་ཡིན་ན། འོ་དེ་ནི་ཆེན་པོ་བྱས་པ་ཡིན་ན་དེའི་གི་རྣམ་སྨིན་དེ་དམྱལ་བ་ལ་སྐྱེ་གི་རེད། འབྲིང་བྱས་པ་ཡིན་ན་ཡི་དྭགས་ལ་སྐྱེ་གི་རེད། འོ་དེ་ནི་ཆུང་ངུ་བྱས་པ་ཡིན་ན་ནི་དུད་འགྲོ་ལ་སྐྱེ་གི་རེད་ཟེར། ད་ག་རང་འོ་དེ་ནས་གསུངས་ས་གི་རིམ་པ་དེ་འདྲའི་ལམ་རིམ་དང་དེ་ཚོའི་ནང་ལ་ཡང་འོ་དེ་འདྲའི་ཡང་དེ་འདྲའི་གསུངས་ས་གཅིག་ཡོང་གི་རེད། ཡང་ད་ལྟ་མདོར་བསྡུས་ས་བཅུ་པ་གི་གསུངས་པ་ནང་བཞིན་གྱི་དེ་ལ་ཁུངས་བཅོལ་ནས་ཡང་ཆེན་པོ་བྱས་པས་དམྱལ་བ། འབྲིང་བྱས་པས་དུད་འགྲོ། ཨ་ནི་ག་རེ་ཟ། ཨ་ནི་དེ་ནི་ཆུང་ངུ་བྱས་པས་ཡི་དྭགས་ཟེར་ནས་དེ་འདྲའི་གསུང་གི་ཡོད་རེད། ད་དེ་ང་ཚོས་བསམ་བློ་བཏང་པ་ཡིན་ན་དེ་ལ་ཡང་འགལ་བ་ཅིག་ཡོད་མ་རེད་བསམ་གྱི་འདུག་སྡུག་བསྔལ་གྱི་ཆ་ནས་བྱས་པ་ཡིན་ན། ང་ཚོ་སྡུག་བསྔལ་ཡིན་ན་ད་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱི་དབང་དུ་བྱས་ནས་ཡང་ན་སྡུག་བསྔལ་ཆེ་ཤོས་དེ་ག་རེ་ཟེར་ན་དམྱལ་བ་རེད་བ། དེ་ནས་སྡུག་བསྔལ་ཆེ་ཤོས་དེ་ག་རེ་ཟེར་ན་ཡི་དྭགས་རེད་བ། དེ་ནས་ཁོ་ངན་སོང་གསུམ་གྱི་ནང་ནས་བལྟས་ཚེ་སྡུག་བསྔལ་ཆུང་ཤོས་འདྲ་བོ་དེ་ད་དུད་འགྲོ་དེ་ཆགས་ཀྱི་ཡོད་རེད། འོ་དེ་ཆ་ནས་ཁོ་སྡུག་བསྔལ་ཆེ་འབྲིང་ཆུང་གསུམ་གྱི་དབང་དུ་བྱས་ནས་ཡང་ད་གི་ག་རེ་ཟ། འོ་ཆེན་པོ་ཡི་དམྱལ་བ། འབྲིང་གི་ཡི་དྭགས། དེ་ནས་འོ་ཆུང་ངུ་ཡི་དུད་འགྲོ་ཟེར་ནས་རིམ་པ་གསུང་སྟངས་འདྲ་བོ་དེ་དེ་འདྲ་ལ་དགོངས་པ་བཞེས་ནས་གསུངས་པ། ད་ནི་རིམ་པ་གཉིས་པ་འདྲ་བོ་དེ་ག་རེ་རེད་ཟེར་ཏེ་ད་གི་ཁྱེད་རང་གི་འདི་ནང་ལ་ཅིག་དེ་དྲི་བ་ད་ག་རང་འདུག་བ། དེ་ད་ག་རང་། འོ་དེ་ནི་ཆེན་པོ་བྱས་པས་དམྱལ་བ། འབྲིང་བྱས་པས་དུད་འགྲོ། འོ་དེ་ནི་ཆུང་ངུ་བྱས་པས་ཡི་དྭགས་ཟེར་ནས་འོ་དེ་འདྲ་གི་ཡང་རིམ་པ་ཅིག་མདོར་བསྡུས་ས་བཅུ་པ་གསུངས་པ་དེ་ཏན་ཏན་ཁོ་ཡང་ག་རེ་རེད་ཟེར་དུས་སྒང་ལ་དུད་འགྲོ་ཟེར་ཡ་དེ་ཁོ་གླེན་ཞིང་གཏི་མུག་པ་ཧ་ཅང་གི་རྨོངས་ཤིང་འོ་དེ་ནི་རྨོངས་པ་ཅིག་ཡིན་སོང་། དུད་འགྲོ་དང་ཡི་དྭགས་བྱས་པ་ཡིན་ན་ཡང་ཡི་དྭགས་དེ་ཚེ། ཡང་ཁོ་བསམ་བློ་གི་ཆ་ནས་ཁོ་དེ་ནི་རིག་པ་དུད་འགྲོ་ལས་ཀྱང་དེ་ཚེ་གསལ་བ། ང་ཚོ་ཡི་དྭགས་ཀྱི་རིགས་སུ་གྱུར་པ་དེ་འདྲ་ལ་ཡང་ང་ཚོ་ཅིག་གནས་སྐབས་ཀྱི་ཐོག་ནས་ཁོ་ཚོ་ལ་ངོ་ཤེས་ཙག་ཙིག་ཡོད་དེ་ཉིན་འགྲོ་ཡང་དེ་འདྲ་ཡང་ཡོང་གི་ཡོད་རེད་བ། འོ་དེ་འདྲ་གི་ཐོག་ནས་ཅིག་ཡང་མི་གི་ཁོག་པ་ལ་ཞུགས་ནས་ཡང་མི་ལ་རོགས་པ་བྱས་བསྡད་ཡ་འགྲོ་ཡང་དེ་འདྲ་ཡང་ཡོང་གི་ཡོད་རེད་བ། དེ་འདྲ་གི་ཆ་ནས་འོ་དེ་ནི་རིམ་པ་དེ་ཡང་ས་བཅུ་པའི་མདོ་གི་ནང་ལ་གསུངས་སྟངས་དེ་ད་ག་རང་འོ་ཡིན་གྱི་རེད། དེ་ཡིན་དུས་ག་ལ་འོ་ཁོ་དགོངས་པ་བཞེས་ཚུལ་དེ་ཚེ་སྡུག་བསྔལ་གྱི་ཆ་ནས་དང་དབང་པོའི་ཆ་ནས་ག་རེ་ཟ་དེ་ཁོ་རྣམ་དཔྱོད་ཀྱི་ཟེར་ནི་མི་འདུག་འོ་དབང་པོ་རྣོ་རྟུལ་གྱི་ཆ་ནས་འོ་དེ་འདྲ་གི་རིམ་པ་གསུང་གི་ཡོད་ས་རེད། འོ་ད་དེ་འདྲ་ཅིག་བསམ་ཚུལ་དེ་དེ་ཡིན། ད་ཁོ་རང་གི་དེ་གང་ལས་དེ་རེད་པས་ཟེར་ཡ་འགྲོ་གི་ཡོད། ད་འགལ་བ་ཡོད་མ་རེད། ད་སྤྱོད་འཇུག་གི་མགོ་ལ། ཐེག་པ་ཆེན་པོ་ཡི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་ཞེས་པ་དང་སྔོན་འགྲོ་ལྟ་བུ་ཞིག་ཡིན་ནམ། འོ་དེ་ད་ག་རང་རེད། ཐེག་པ་ཆེན་པོ་ཡི་ལམ་ལ་འཇུག་པའི་རིམ་པ་ཟེར། ཁོ་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྔོན་ལ་ཡ་ཅིག་བྱེད་དགོས་ནང་གསུམ་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་དགོས་ཀྱི་རེད། སྐྱེ་ཐབས་བྱེད་པ་ལ་ཡ་སྔོན་ལ་ཡ་འདི་འདྲ་འདི་འདྲ་འདི་འདྲ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། མང་པོ་ཅིག་གསུངས་འདུག་བ། དེ་ད་ག་རང་རིམ་པ་དེ་ད་གི་གོང་ལ་ཞུས་པ་དེ་ལས་ལྷག་པ་འགྲོ་ཆེ་མི་འདུག་བ། དེ་རེད། བླ་མ་མ་བསྟེན་པར་དགེ་རྒན་ཙམ་བསྟེན་ནས་དགེ་རྒན་གྱིས་གསུངས་པའི་ཆོས་ཉམས་ལེན་བྱེད་ཉན་གྱི་རེད་དམ། འོ་དེ་ད་ག་རང་ཉན་རེད། འོ་དེ་ནི་ད་ཉམས་ལེན་བྱས་ནས་སོ་སོ་ད་ཉམས་ལེན་རང་བྱེད་པ་ལ། ཉམས་ལེན་བྱེད་ཉན་གྱི་རེད་དམ། འོ་ད་དེ་གི་ཐོག་ནས་ཡིན་ན་སོ་སོ་ཕར་ཕྱོགས་ལ་གུས་ཞབས་བྱེད། འོ་དེ་ནས་ཅིག་ང་ཚོ་ཡིན་ན་ཅིག་སློབ་གྲྭ་རྒན་ནང་བཞིན་གྱི་དེ་འདྲའི་གི་ཕན་ཚུན་ཡང་ན་ཆོས་གྲོགས་ཀྱི་འདུ་ཤེས་བྱས་ནས་འོ་དེ་གི་ཐོག་ནས་སོ་སོ་གང་ཤེས་པ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་ཡང་དཔེ་100%་དེ་འགྲིག་གི་ཟེར། གནས་སྐབས་ཀྱི་ཐོག་ནས་འགྲིག་གི་ཡོད་རེད། ཡིན་ན་ཡང་སོ་སོ་གི་དེ་གི་ས་ལམ་གྱི་རྟོགས་པ་དང་ཅིག་ཉམས་རྟོགས་ངོས་ནས་ཚད་ལྡན་སྐྱེ་བ་ལ་ངེས་པར་དུ་སོ་སོ་གི་འོ་དེ་ནས་དགེ་བའི་བཤེས་གཉེན་མ་བསྟེན་བར་དུ་འོ་དེ་ནས་ཡོང་དགོས་མ་རེད། ཡིན་ན་ཡང་གནས་སྐབས་ཀྱི་ཐོག་ནས་སོ་སོ་གི་ག་རེ་རེད་ཟེར་དུས་ཁོ་ས་ནས་ཆོས་ཉན་མཁན་ཉན་མཁན་བྱས་གང་སོ་སོ་གི་ཐུབ་པའི་དོན་དེ་ཐུབ་པའི་དོན་དེ་བསམ། བསམ་པའི་དོན་དེ་སྒོམ། འོ་དེ་ནས་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་ད་ཁོ་ན་ཕན་ཐོགས་ཤིག་ཡོང་གི་རེད་བ། འོ་དེ་ཆ་ནས་འོ་དེ་གནས་སྐབས་ཀྱི་ཐོག་ནས་འགྲིག་གི་ཡོད་རེད། ཡིན་ན་ཡང་ཁོ་ཅིག་ནི་ཚད་ལྡན་གྱི་ཉམས་ལེན་དང་དངོས་གནས་དྲང་གནས་དོན་དམ་པའི་གི་ནང་ཆོས་ཉམས་ལེན་བྱེད་པ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ངེས་པར་བྱེད་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་སྨན་པ་འདྲ་བོ་ཡིན་པ་སྨན་པ་སྦྱང་མཁན་ཅིག་ཡིན་པ་ཡིན་དངོས་སུ་ཁོ་རང་ལ་ཡང་གཤག་བཅོས་དང་ཕར་ཕྱོགས་ཁབ་རྒྱབ་སྟངས་དང་དེ་ཚོ་ཚུན་ཆོད་ནི་ལག་ལེན་གྱི་ཐོག་ལ་ཡང་དེ་ནི་བསླབ་མཁན་ཅིག་མེད་པ་ཡིན་ན་ད་ག་ཚེ་དེབ་ཀྱི་ངོ་ལ་མར་འགྲེལ་བཤད་ཅིག་བརྒྱབ་ནས་བཞག་བཞག་པ་ཡིན་ན་དེ་གི་ཕན་ཐོགས་མི་འདུག་ཨ། འོ་ད་དེ་ཚོ་ལ་བསམ་བློ་བཏང་ནས་སོ་སོ་གི་དེ་ག་འདྲ་ཅིག་དགའ་གི་འདུག་དེ་ལྟ་ང་ཚོ་བོད་སྨན་འདྲ་བོ་ཡིན་པ་ཡིན་ན་ཁོ་དེབ་བོད་ཀྱི་སྨན་གཞུང་ནང་ལ་ཡོད་པ་རྐྱང་རྐྱང་སློབ་ཁང་ནང་ལ་སྦྱངས་ཤག་ལ་བལྟས་དེ་བྱས། འོ་དེ་ནི་ཕར་ཕྱོགས་དེ་ནི་ཁོ་བསླབ་མཁན་གྱི་དེ་ནི་སློབ་ཚན་དེ་ག་རང་བསླབ་མཁན་དེ་ནི་བསླབ་དེ་ནི་བྱས་དེ་ཙམ་གྱིས་འགྲིག་གི་ཡོད་རེད་ཟེར་འགྲིག་གི་ཡོད་མ་རེད། ད་དེ་འདྲ་ཅིག་གིས་འགྲིག་གི་ཡོད་པ་ཡིན་ན་ད་དེ་མི་དེ་ཁྱོད་རང་གི་དེབ་དེ་ཁྱེར་ནས་མཉམ་དུ་ཡོད་གི་དེབ་དེ་ད་ཁྱོད་རང་དེབ་དེ་ཁྱེར་རི་སྒང་ལ་འགྲོ་ཤོག། དེའི་ནང་ལ་སྨན་རྩྭ་འདྲ་མི་འདྲ་གི་མིང་ཅིག་ཡོད་རེད། ཨ་ནི་ད་ཁྱེད་རང་ལོ་མ་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ལ་དེ་ཆོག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 ་ཅིག་ཡོད་རེད་བ། ཡིན་ན་ཇི་མ་ཇི་བཞིན་དུ་ཡོང་གི་མ་རེད། ལོ་མ་དེ་འདྲ་ཅིག་ཡོད་རེད། རྩྭ་དེ་འདྲ་ཅིག་གི་ནང་ལ་ལོ་མ་དེ་འདྲ་ཅིག་མེ་ཏོག་དེ་འདྲ་ཡོད་རེད། དེ་འཐུ་དེ་ནི་དེ་ཚོ་དེ་ཚོ་དེ་ནི་སྒྲུབ་དགོས་རེད། ཐ་ན་དེ་ནི་སྨན་ལྡུམ་རྩྭ་དེ་ནི་དཀར་ཟ་སོ་སོ་སྒྲུབ་ཤེས་གི་མ་རེད། ལྡུམ་རྩྭ་དེ་ནི་བཀོལ་ས་འདི་སོང་འགྲོ་བ་ཡིན་ན་སོ་སོ་རག་གི་མ་རེད་དེ། ད་དེ་ག་རེ་དགོས་རེད་ཟེར་ན་སོ་སོ་དང་མཉམ་དུ་སྨན་པ་ཅིག་འོ་ད་ནི་ཉམས་མྱོང་ཡོད་དེ་གཉིས་མཉམ་དུ་འགྲོ་ནས་ཨེ་རེད། འདི་སྨན་གཞུང་གི་ནང་ལ་སྨན་ལོ་མ་འདི་འདྲ་ཅིག་ཡོད་པ་མེ་ཏོག་འདི་ཡོད་པ་ཅིག་དེ་འདྲ་ང་ཚོ་སྦྱངས་ཡིན་པ་ཟེར། འོ་ད་དེ་ཨེ་རེད། འདི་རྩྭ་འདི་རེད། ད་ཨེ་རེད། དེ་རྗེས་མ་ནི་འདི་ལོ་མ་འདི་འདྲ་ཡིན་པ་ཨེ་རེད། དེ་ཁོ་འདི་འདྲའི་ས་ཆ་འདི་འདྲ་ཞིག་ལ་སྐྱེ་གི་རེད། ཨ་ནི་ལོ་མ་འདི་འདྲ་ཅིག་གྱོན་པ། སྡོང་པོ་འདི་འདྲ་ཅིག་གྱོན་པ་རེད་འདུག་ཨ་ཟེར། དེ་ཚོ་ཚང་མ་རེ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 ་ནས་ངོ་སྤྲོད་བྱས་ནས་ཁོ་ཁྲིད་ནས་ཡུལ་གི་ལ་བསྟེན་ས་འགྲོ་དགོས་འདུག་དེ་འདྲ་ཅིག་བསྟེན་ཚར་དུས་སྒང་ལ་ད་ཕྱིས་སུ་སོ་དེབ་ཡོད་ན་མེད་ན་སོ་སོ་ཡོད་རིགས་སྒང་ལ་ཨོ་དེ་ཡ་དེ་ཁ་སང་རྒན་ལགས་དེ་སྨན་འདི་རེད་ཟེར་དེ་འདི་རེད་འདུག་འདི་རེད། སོ་སོ་རང་སྟོབས་ཀྱི་ཐོག་ནས་ཏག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 ་སྒྲུབ་ཤེས་ཡ་ཅིག་ཡོང་གི་འདུག་འོ་དེ་དེ་འདྲ་ཅིག་ཡིན་སོང་ཙང་། འོ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ནི་ཧ་ཅང་གི་གལ་ཆེན་པོ་རེད། ཡིན་ན་ཡང་སྔོན་ལ་ཡང་དེ་ནི་བརྟག་དཔྱད་བྱེད་དགོས་ཡ་དེ་ནི་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རེད། ཡང་ན་དེ་ཉམས་ལེན་བྱེད་པ་ལ་ངེས་པར་དུ་བླ་མ་བསྟེན་དགོས་རེད་དམ་ཟེར། འོ་དེ་རེད་ད། འོ་གནས་སྐབས་ཀྱི་ཐོག་ནས་སོ་སོ་གི་བདག་གིས་ཞུ་བ་དེ་བྱེད། འོ་ད་དངོས་གནས་དྲང་གནས་སོ་སོ་གི་ཅིག་འོ་དེ་ནི་ཉམས་ལེན་སྤུས་དག་པོ་ཞིག་དང་ནི་འོ་དེ་ནི་ཆ་ཚང་པོ་ཞིག་དང་སྤུས་དག་པོ་ཞིག་བྱེད་པ་ལ་ནི་ངེས་པར་དུ་བླ་མ་མེད་ན་ནི་སོ་སོ་གི་རྒྱུད་ལ་དཀར། འོ་དེ་ནི་དཀར་ཟ། འོ་དེ་ནི་ཉམས་རྟོགས་སྤུས་དག་པོ་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་མ་རེད། ད་ངས་དཔེ་དེ་དག་གིས་ཞུ་ཚར་བ་ད་ག་རང་འགྲིག་གི་བྱེད་པ། ད་དེའི་འོག་དེ་ལ་ག་རེ་འདུག་ཁྱེད་རང་གིས་ཏིང་ངེ་འཛིན་གྱི་བསླབ་པ་ལ་བསླབ་དགོས་རེད་ཅེས་གསུངས་དུས། ངེས་པར་དུ་སྒོམ་རྒྱག་དགོས་རེད་གསུངས་དགོས་རེད་དམ། ག་རེ་ཟ། ངེས་པར་དུ་སྒོམ་རྒྱག་དགོས་རེད་གསུང་གི་རེད་དམ། ཨ་ལས་ཨང་། ཁྱེད་རང་གིས་ཏིང་ངེ་འཛིན་གྱི་བསླབ་པ་ལ་བསླབ་དགོས་རེད་ཅེས་གསུངས་འདུག་གསུངས་དུས་ངེས་པར་དུ་སྒོམ་རྒྱག་དགོས་རེད། ཨ་ལས་ད་དེ་ལབ་མེད་འགྲོ། ད་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་དེ་ནི་སློབ་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་འདུག་ཟེར། འོ་དེ་ནི་ཡིན་གང་ལ་ངེས་པར་དུ་ཨ་ནི་ཏིང་ངེ་འཛིན་གྱི་དེ་ཉིད་ཉམས་ལེན་བྱེད་པ་ལ་ངེས་པར་དུ་དེ་ནི་སྒོམ་རྒྱབ་དགོས་ཀྱི་ཡོད་རེད། འོ་དེ་རེད། འོ་སྒོམ་རྒྱབ་དགོས་ཀྱི་ཡོད་རེད། ཡང་སྒོམ་རྒྱབ་དགོས་རེད་ཟེར་དུས་སྒང་ལ་དེ་རིང་སང་ཉིན་སྒོམ་རྒྱབ་དགོས་རེད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་འོ་དེ་ནི་ཡུལ་གྱི་ཞིག་ཙོག་ཙོག་བྱས་ནས་འདི་འདྲའི་བསྡད་བསྡད་ཡ་འདྲ་བོ་ཅིག་དེ་ཙམ་ལ་ཡ་སྒོམ་རྒྱབ་ཟེར་ཡ་དེ་དེ་འདྲ་ཅིག་བསྡད་བསྡད་པ་ལ་སྒོམ་རྒྱབ་ཟེར། དེ་འདྲ་ཅིག་མ་བསྡད་ན་དེ་ནི་སྒོམ་རྒྱབ་གི་མེད་པའི་བཟོ་འདྲ་བོ་དེ་འདྲའི་བརྩི་གི་ཡོད་རེད། འོ་དེ་རྩ་བ་ཉིད་ནས་མ་རེད། སྒོམ་ཟེར་ཡ་དེ་འགྲོ་ཞོར་འདུག་ཞོར་སོ་སོ་ག་རེ་ཡིན་ན་དེ་ནི་སྒོམ་རྒྱབ་ཆོག་གི་ཡོད་རེད། སོ་སོ་ཁ་འདོན་བྱེད་པའི་སྐབས་ལ་ཡིན་ན་ཡང་དེ་འདྲའི་སྒོམ་རྒྱབ་ཆོག་གི་རེད། འདི་འདྲ་གི་དེབ་ཀློག་པའི་སྐབས་ལ་ཡིན་ན་དེ་ཚོ་གི་དོན་དག་ལ་དོན་དག་ང་ཚོ་སྐྱེར་སྒོམ་སྒོམ་འདི་ལ་སྐྱེར་སྒོམ་འཇོག་སྒོམ་གཉིས་ཀ་ཡོད་པ་བསམ་བློ་བཏང་དགོས་ཡོད་རེད། འོ་དེ་ཡིན་དུས་སྒང་ལ་སོ་སོ་གི་དེ་དང་དེ་ལ་དེ་དེ་དོན་དག་དེ་དེ་དེ་ཡིན་པའི་རྒྱུ་མཚན་དེ་ཡིན་ན་དེ་ཡིན་ན་དེ་འོ་དེ་འདྲ་གི་ཅིག་པ་ཁོ་ང་ཚོ་བསམ་བློ་བཏང་ནས་དེ་འོ་དེ་དེ་དོན་ཚུལ་ཞོར་ལ་ཡ་དེ་ནི་སྒོམ། ད་ང་ཚོ་དཔེར་ན་འདི་ག་འདྲ་བོ་ཅིག་སྒོམ་ཟེར་ཡ་དེ་ཅིག་ཡག་སྡུག་ཚང་མ་ལ་བསམ་བློ་བཏང་པ་ཡིན་ན་ནི་ང་ཚོ་ཆུ་ཚོད་24་ལ་སྒོམ་རྒྱབ་བཞག་དགོས་རེད་དེ། བསམ་བློ་སྡུག་པའི་རིགས་དེ་ཚོ་སོ་སོ་གི་སེམས་ལ་ཡ་མང་པོ་ཅིག་དྲན་བསྡད་པ་ཡིན་ན་ད་ག་རང་དེ་ནི་དེ་ལ་གོམས་འདྲིས་བསྟེན་དགོས་རེད་དེ། དེ་ནི་གོམས་འདྲིས་བསྟེན་པ་ད་ག་རང་སྒོམ་ཟེར་ཡ་དེ། གོམས་པའམ་སྒོམ་པའམ་གོམས་འདྲིས་བསྟེན་པ་ཡང་ཡང་འདྲིས་པར་བྱེད་པ་ཟེར་གི་འདུག་ཡང་ཡང་འདྲིས་པར་བྱེད་པ་དེ་ལ་སྒོམ་ཟེར། སྒོམ། གོམས། ག་ན་རོ་གོ་མ་ས་གོམས། འོ་དེ་གཉིས་གཅིག་པ་རེད། མཐོང་དང་གོམས་པའི་ལམ་དག་ལ། འོ་དེ་ནི་སྒོམ། གོམས་ཟེར་དེ་གཅིག་པ་རེད། འོ་ན་གོམས་མའམ། ཡང་གོམས། གོམས། གོམས་སམ་ཟེར་གོ་འདུག་ཡང་ན་སྒོམ། སྒོམ་མམ། གོམས་ཟེར་དེ་དོན་དག་ག་རེ་རེད་ཟེར། ཡང་ནས་ཡང་དུ་འདྲིས་པར་བྱེད་པ། ཡང་ནས་ཡང་དུ་འདྲིས་སྟངས་དེ་ག་རེ་རེད་ཟེར་བ་ནི་སོ་སོ་གི་སེམས་ལ་ཡང་ནས་ཡང་དུ་དེ་དྲན་བསྡད་པ་ཡིན་ན་ད་ག་རང་སྒོམ་ཟེར་དེ། ད་ང་ཚོ་འོ་ཅིག་དེ་ཟེར་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་དེ་འདྲ་ཞིག་རེད། བྱས་ཙང་ང་ཚོ་ཡང་ན་ནི་འདོད་ཆགས་སེམས་ལ་འཁོར་ནས་བསྡད་བསྡད་དུས་སྒང་ལ་ཁོ་ཡང་ནས་ཡང་དུ་དྲན་བསྡད་དགོས་ར། ཡང་ནས་ཡང་དུ་དྲན་བསྡད་དུས་ཡང་ན་ནི་དེ་ལ་གོམས་འདྲིས་བསྟེན་འགྲོ་དགོས་ར། ཡང་ནས་ཡང་དུ་གོམས་འདྲིས་བསྟེན་ན་དེ་སྒོམ་རྒྱབ་ཆོག་སྡུག་ས་ལ་སྒོམ་སྒོམ། འོ་དེ། དེ་ནི་བར་བར་ང་ཚོ་སྡུག་ཡ་ལ་སྒོམ་རྒྱག་ཡ་མང་པོ་ཡོད་རེད། ཡག་ག་ཕྱོགས་ལ་སྒོམ་རྒྱག་ཡ་མང་པོ་ཡོད། འོ་ཡིན་ན་ཡང་ད་ལྟ་ཁྱེད་རང་གི་ལབ་ཡ་དེ་སྒོམ་རྒྱབ་དགོས་ཀྱི་ཡོད་རེད། འོ་སྒོམ་རྒྱབ་དགོས་ན་ངེས་པར་དུ་ཅིག་འདི་འདྲའི་འདྲ་བོ་བྱས་ནས་བསྡད་དགོས་ཡ་ཙོག་ཙོག་བསྡད་དགོས་ཡ་འདྲ་བོ་དང་འོ་ཡ་ཅིག་མཚམས་བཅད་ནས་བསྡད་དགོས་ཡ་འདྲ་བོ་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། འོ་སྒོམ་རྒྱབ་དུས་སྒང་ལ་སོ་སོ་ག་དུས་ཡིན་ན་དོན་དག་ཅིག་ག་རེ་ལ་ཡ་གོམས་འདྲིས་བསྟེན་འོང་དུས་སྒང་ལ་དེ་འོ་དེ་དེ་དང་དེ་ལ་ཡ་དེ་ནི་སྒོམ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། གོམས་གཤིས་ཐེབས་འགྲོ་གི་ཡོད་རེད། གོམས་གཤིས་ཟེར་ཡ་དེ་ལ་འོ་དེ་ནི་གོམས་གཤིས་བྱེད་པ་དེ་ལ་ཡ་དེ་ནི་སྒོམ་ཟེར་ནས་འོ་དེ་ནི་གོ་ན་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ཡ་ད་དྲི་བ་དེ་ཚོ་དེ་གི་འགྲིག་ཡོད་ས་རེད། ད་དེ་ནི་ང་ཚོ་ཁ་སང་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་ཡན་ཆོད་དུ་འགྲོ་ཚར་རེད། ད་ཚུལ་ཁྲིམས་གསུམ་གྱི་ཉམས་ལེན་དུ་འདི་ནི་མ་སོང་དོ། ད་གཉིས་པ་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དུ་སོང་། དེ་ལ་གཉིས་འདུག་ཚུལ་ཁྲིམས་ལ་ད་དེ་173། 173་གི་དེ་འགྲེལ་བ་དེ་ནང་ནས་མར་ཀློག་གི་ཡོད། ཚུལ་ཁྲིམས་ལ་དེ་ནི་མི་སློབ་པའི་རྒྱུ་ལུས་ལ་ཆགས་པ་དང་། ད་དེ་ས་བཅད་དེ་ཚོ་ཁོ་རང་ཁ་ཐུག་ཁ་ཐུག་ལ་ངས་འགྲེལ་བཤད་རྒྱག་གི། དགེ་བ་སྒྲུབ་པ་ལ་མཁས་པར་བྱ་བའོ། ས་བཅད་གཉིས་བྱས། དེའི་དང་པོ་དེ་ལ་ཚུལ་ཁྲིམས་ལ་མི་སློབ་པའི་རྒྱུ་ལུས་ལ་ཆགས་པ་སྤང་བ་ལ་ལྔ་འདུག་ལུས་ལ་ཆགས་པར་མི་རིགས་པའི་དཔེ། སོ་སོའི་ལུས་ལ་ཆགས་པ་མི་རིགས་པའི་དཔེ་འོ་ད་དེ། ལུས་མི་གཙང་བར་བསྒོམ་པ། ལུས་ལ་སྙིང་པོ་མེད་པར་བསམ་པ། ལུས་ལ་ཆགས་པར་མི་རིགས་པའི་རྒྱུ་མཚན། མྱུར་དུ་འཇིག་པའི་དགེ་བ་ལ་བཀོལ་བར་རིགས་པ། པའི་ས་བཅད་ཁོ་རང་གང་ལ་མ་བསམ་བློ་འོ་དེ་འདྲའི་བྱས་ནས་མ་སྒོམ་རྒྱབ་བཞག་པ་ཡིན་ན་ཡང་འགའ་ཞིག་ཕན་ཐོགས་པོ་འདུག་བ། དེ་ནས་དང་པོ་ཟེར། ད་དང་པོ་ད་ང་ཚོ་ག་རེ་རེད་ཟེར། ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་པ་དང་གཙོ་བོ་དེ་ག་རེ། དེ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་བྱེད་དགོས་རེད། ལུས་ལ་ཡང་ཧ་ཅང་གི་ཆགས་པ་ཤུགས་ཆེན་པོ་ཡོད་སོང་ཙང་དེ་ལ་བརྟེན་ནས་སོ་སོ་གི་ཚུལ་ཁྲིམས་དེ་སྲུང་ཐུབ་ཀྱི་ཡོད་མ་རེད། དེ་ད་ག་རེ་བ་ཡང་། ཡང་ན་ཁ་དོག་ལ་ཆགས། ཡང་ན་དབྱིབས་ལ་ཆགས། ཡང་ན་ལོངས་སྤྱོད་ལ་ཆགས། འོ་དེ་འདྲའི་གི་དབང་གིས་ད་ང་ཚོ་འོ་དེ་ནས་སོ་སོ་གི་ཚུལ་ཁྲིམས་དེ་ཏག་ཏག་ཡག་པོ་སྲུང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ནས་ཚུལ་ཁྲིམས་སྲུང་མི་ཐུབ་པའི་རྒྱུ་མཚན་དེ་ང་ཚོ་ལུས་ལ་ཡང་ཆགས་པ་ཤུགས་ཆེན་པོ་ཡོད་སོང་ཙང་དེ་གི་ཐོག་ནས་ཡོང་། ད་དེ་ཆགས་པ་མི་རིགས་པའི་རྒྱུ་མཚན་དེ་ལ་འོ་དེ་ལ་ང་ད་ལུས་ལ་ཆགས་པར་མི་རིགས་པའི་དཔེ། ད་ང་ཚོ་ལུས་ལ་ཡང་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། འོ་དེ་མི་རིགས་པའི་དཔེ་ཅིག་གི་སྒོ་ནས་ཅིག་གསུང་གི་ཡིན་ཟེར། ད་དེ་རེད། ད་དཔེ་དེ་ག་རེ་གསུང་གི་འདུག་བྱ་རྒོད་ཤ་ལ་ཆགས་པ་ཡིས། བྱ་རྒོད་ཟེར་ན་འོ་དེ་ནི་ཤ་ཟ་མཁན་གྱི་བྱ། བྱ་རྒོད་ཟེར་ནི་འོ་དེ་ནི་བྱ་གི་རིགས་ཅིག་ཡིན་པ་གང་ཞིག་འོ་དེ་ནི་བྱ་རྒོད་དེ་ལ་རྒོད། བྱ་རྒོད་པོ་དེ་ལ་ཡང་རྒོད་ཐང་དཀར་དང་ཐང་ནག་ཟེར་ནི་བྱ་རྒོད་དེ་ལ་རིགས་གཉིས་ཡོད་རེད། ཐང་དཀར་ཟེར་དུས་སྒང་ལ་གཤོག་པ་གི་མཐའ་དེ་ཚོ་ཚང་མ་དེ་ནག་པོ་ཡིན་པ་གང་ཞིག་འདི་ཚོ་ཚང་མ་དེ་གཤོག་པ་གི་སྒ་ཆས་ཅིག་བར་དུ་དཀར་པོ་ཡིན། དེ་ཉིད་དེ་འདྲ་ཅིག་འོ་དེ་ལ་རྒོད་ཐང་དཀར་ཟེར་གི་རེད། ཐང་ནག་ཟེར་ཡ་དེ་ཚང་མ་དེ་ནག་པོ་ཁོ་གཤོག་པ་དེ་དཔེ་ཕར་ཕྱོགས་བཟོ་ལྟ་བཏང་བ་དེ་སྒང་ལ་མ་གཏོགས་འོ་དེ་འདྲ་ཅིག་འོ་དེ་ནི་རྒོད་དེ་གཉིས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་མི་གྲོངས་ནས་དུར་ས་དང་དེ་འདྲ་ལ་འོ་དེ་ཕ་གི་བྱེད་འོང་དུས་སྒང་ལ་དེ་ནི། ཁོ་དེ་ནས་བྱ་རྒོད་དེ་ཚོ་དེ་ནས་ཁོ་ཚོ་ཅིག་འདོན་པ་འགྲོ་འདོན་ནས་དེ་ནས་སྐད་བཏང་འོང་དུས་སྒང་ལ་དེ་ནས་ཁོ་ཚོ་ཚང་མ་དེ་སླེབས་འོང་གོ། སྤྱིར་བཏང་གི་བྱས་ནས་ཁོ་ཚོ་དཔེ་རྒྱུ་ཐག་རིང་པོ་དཔེ་ཐག་རིང་པོ་རིང་པོ་ལ་ཡ་དེ་ནས་སོ་སོ་ལ་ཟ་ཡག་གི་ཅིག་ཤ་དང་དེ་ནས་ཡོད་པ་ཁོ་ལམ་སང་མཐོང་གི་རེད་ཟེར་གི་འདུག་འོ། དེ་ནི་གང་དབང་ཤེས་ལ་སོགས་པ་ང་ཚོ་ལས་ཀྱང་མི་ལ་ཡ་མི་ལས་ཀྱང་དེ་ནི་དུད་འགྲོ་དེ་ཚོ་ལ་ཡ་དེ་ནི་རྣོ་བ་དང་འོ་དེ་ནི་ནུས་པ་ཆེ་ཡ་ཡོད་པ་དང་འོ་དེ་འདྲ་ལ་དེ་ནི་ཚད་མ་རྣམ་འགྲེལ་ནང་ལ་ཡ། འོ་དེ་ནི། གལ་ཏེ་རིང་མཐོང་མཚན་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས། ཁྱེད་རང་གི་སྟོན་པ་དང་ཁྱེད་རང་གི་ཅིག་བླ་མ་དང་དེ་ཅིག་དཔེ་ཐག་རིང་པོ་མཐོང་བསྡད་ཡ་འགྲོ་དེ་མངོན་ཤེས་དེ་འདྲ་ཡོད་བསྡད་མཁན་འགྲོ་དེ་ཐག་རིང་པོ་མཐོང་བསྡད་མཁན་འགྲོ་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་བྱ་རྒོད་ལ་དགེ་བའི་བཤེས་གཉེན་བསྟེན་ན་འགྲིག་གི་རེད། བྱ་རྒོད་ག་རེ་ཟེར་ན་ཐག་རིང་པོ་དེ་ཚོ་དེ་ནི་མཐོང་ཐུབ་ཀྱི་ཡོད་རེད། བྱས་ཙང་ཐག་རིང་པོ་མཐོང་བ་ཙམ་ཧ་ཅང་གི་ཅིག་ངོ་མཚར་ཡ་འགྲོ་དང་འོ་དེ་འདྲ་མ་རེད། ཡ་ད་དེ་འགྲིག་འགྲིག་འདུག་དེ་འོ་དེ་ཡིན་དུས་ག་ལ་བྱ་རྒོད་ཟེར་ཡ་དེ་དེ་རེད། ཤ་ལ་ཆགས་པ་ཡིས། འོ་བྱ་རྒོད་ཟེར་ཡ་དེ་ད་པ་ཁོ་ཤ་ལ་ཡ་ཆགས་ཞེན་ཆེ་པོ་ཡོད་པ། འོ་ཤ་ཟ་མཁན་ཅིག་ཡིན་སོང་ཙང་འོ་དེ་ཁོ་ལ་དེ་ཤ་ལ་ཆགས་ཞེན་ཆེན་པོ་གི་ཐོག་ནས། ཕན་ཚུན་ཀུན་ཏུ་ཕྱར་གྲུ་བརྒྱངས་ཟེར། བྱས་ཙང་ད་ང་ཚོ་དཔེར་ན་ང་འདྲ་བོ་ཅིག་གྲོངས། ངའི་ཕུང་པོ་དེ་དུར་ས་ནང་ལ་འཁྱེར་འགྲོ། ཕ་གིར་འགྲོ་ནས་ད་དེ་དུར་འཇུག་བྱེད་མཁན་དེ་གི་ཕུང་པོ་དེ་ཚོ་མར་རྩབ་དེ་འདྲ་བྱས་ནས་ད་བྱ་རྒོད་ལ་དེ་ནས་འོ་དེ་ནས་སྤྲད་འོང་དུས་སྒང་ལ་ད་དེ་ནས་དཔེ་ཁྱོན་ནས་བྱ་རྒོད་གི་ཕར་འཐེན་ཚུར་འཐེན་དཔེ་པགས་པ་དང་ཤ་དང་རུས་ད་ཚོ་ཚང་མ་དེ་ཕར་རྒྱུན་དེ་འདྲ་བྱས་ནས་དཔེ་དེ་ནས་ཟ་བཞག་གི། ཕར་འཐེན་ཚུར་འཐེན་བྱས་ནས་འོ་དེ་ནས་ཟ་བཞག་གི་རེད་ཟེར་འདི། ཕན་ཚུན་ཀུན་ཏུ་ཕྱར་གྲུ་བརྒྱངས། ཡིད་ཁྱོད་མི་དགར་ཅི་བྱས་ན། མི་དགར་མི་བྱེད་ན། འོ། དེའི་སྐབས་ལ་དེ་ནི་སོ་སོ་གི་ཕུང་པོ་དེ་ནི་ཕར་འཐེན་ཚུར་འཐེན་ནས་བྱ་རྒོད་ལམ་སང་ཟ་བཞག་དགོས་རེད། ཕར་གྲུ་ཚུར་གྲུ་བྱས་ནས་ཤ་ལ་ཆགས་པའི་བྱ་རྒོད་ལ་སོགས་པ་ད་དེ་འདྲ་གི་འོ་ཤ་ཟ་མཁན་གི་དེ་ནི་སྤྱང་ཀི་དང་ད་ལ་སོགས་པ་ད་དེ་འདྲ་གི་ཐོག་ནས་ཚང་མ་གི་དཔེ་ཕར་གྲུ་ཚུར་གྲུ་དེ་འདྲ་བཟོ་ནས་དཔེ་ཁྱོན་ནས་དེ་འདྲ་བྱས་ནས་ཟ་བཞག་དགོས་རེད། དེའི་སྐབས་ལ་ཁྱེད་རང་གི་སེམས་དེ་ཁོ་ཅིག་མི་དགའ་བ་འདྲ་བོ་དེ་འདྲ་སླེབས་གི་མི་འདུག་ཨ། སོ་སོ་གི་ཕུང་པོ་མི་གི་བྱ་རྒོད་གི་ཟ་བཞག་གི་རེད། དེ་ཡིན་ན་ཡང་དེའི་སྐབས་ལ་སེམས་ལ་མི་དགའ་བ་འདྲ་བོ་དང་དེ་འདྲ་སྐྱེ་དགོས་ཅིག་སེམས་ལ་ཚོར་སྣང་ཅིག་སྡུག་ སྡུག་ཡ་འདྲ་བོ་དང་། ཨ་ངའི་ཕུང་པོ་འདི་ཇག་གིས་ཟ་སོང་ཟེར་ནས་ཅིག་བདག་པོ་རྒྱག་ཡ་འདྲ་བོ་དང་། དེ་ནི་ཅིག་སྐད་ཅིག་ཡོང་གི་མི་འདུག་ཨ་ཟེར། འོ་དེ་ཡིད་ཁྱོད་མི་དགའ་མི་བྱེད་ན། དེའི་སྐབས་ལ་མི་དགའ་ཅིག་ཁོ་བྱེད་ཡ་བྱེད་མ་ལུས་སེམས་གཉིས་ཁ་བྲལ་ཚར་རེད། ཁོ་ཕུང་པོ་མི་དགེ་ལ་ཇ་གོ་གི་ཟ་འགྲོ་གི་རེད། ཡིན་ན་དེའི་སྐབས་ལ་སེམས་ལ་མ་དགའ་བ་དང་མི་བདེ་བའི་ཚོར་བ་དང་སྐད་ཀུ་ཅིག་སླེབས་ཡ་ཡོད་མ་རེད་པ། འོ་དེ་དཔེ་རེད་དཔེ། ད་ལྟ་ཅི་ཕྱིར་ཁ་ཏ་བྱེད། ད་ལྟ་མུ་གེ་གི་དེ་ནས་ཇ་སྒོང་གི་ཕར་འཐེན་ཚུར་འཐེན་བྱས་ནས་དཔེ་བཤལ་དྲི་བཙལ་ཏེ་གང་ལ་དཔེ་དེ་ནས་ཕར་ཚུར་འཐེན་ནས་དཔེ་དེ་འདྲ་བྱས་ནས་འོ་ཟ་ནས་དེ་ནས་ཟ་བཞིན་པའི་གི་ཕུང་པོ་དེ། དེ་ལ་ཡང་ཨ་ནི་ཆགས་པ་སྐྱེ་གི་མི་འདུག་ཨ་ཟེར། ཡིན་ན་ཡང་ད་ལྟ་འདི་སྐབས་ལ་ཡང་དེ་ནས་འདི་ཕུང་པོ་དེ་ལ་ཡང་ཆགས་པ་སྐྱེ་གི་འདུག་ཁ་ཏ་བྱེད། འདི་ཁ་ཏ་ཟེར་ཏེ་དེ་ལ་ཡང་གཅེས་འཛིན་བྱེད་པའམ། དེ་ལ་ཆགས་ཞེན་བྱེད་པའམ། དེ་བདག་པོ་རྒྱབ་པ། འོ་དེ་འདྲ་ཅིག་ལ་ཁ་ཏ་བྱེད་ཟེར། ད་ལྟ་ཅི་ཕྱིར་ཁ་ཏ། ད་ལྟའི་གནས་སྐབས་ལ་འདི་ཕུང་པོ་དེ་ལ་ཞེ་པོ་ཅིག་ཆགས་ཞེན་ཤུགས་ཆེན་པོ་དང་། དེ་ལ་ཡང་ད་དངོས་གནས་དྲང་ནས་སོ་སོ་དཔེ་རྣམ་དཔེ་དུས་དང་རྣམ་པ་ཀུན་ཏུ་སོ་སོ་ལ་ཅིག་ཁ་བྲལ་གྱི་མེད་པ་འདྲ་བོ་ཅིག་དང་། དུས་དང་རྣམ་པ་ཐམས་ཅད་ཅིག་རྟག་པ་བརྟན་པའི་རང་བཞིན་འདྲ་བོ་ཅིག་གི་ཐོག་ནས་བདག་པོ་ཅིག་རྒྱག་གི་འདུག་ཨ། དེ་ག་རེ་བྱས་ནས་རྒྱག་གི་ཡོད་རེད་ཟེར་བ་རེད། ད་ཁོ་གི་རང་བཞིན་འདྲ་བོ་མཐའ་མའི་གི་རང་བཞིན་འདྲ་བོ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ཡིན་ན་དེ་ལས་ང་ཚོ་མི་དགའ་བ་དང་དེ་འདྲའི་སླེབས་ཡོང་མི་འདུག་ཨ་ཟེར། མུ་གེ་བཀྲེས་བསྡད་ཡག་གི་དེ་ཕུང་པོ་དེ་དང་ད་ལྟ་འདི་གཉིས་ལ་ཡང་ཁྱད་པར་ག་རེ་འདུག་ཟེར། འོ་དེ་འདྲ་ཅིག་གི་ཐོག་ནས་ཁོ་མུ་གེ་ལ་ཆགས་གར་ཛ་དེ་ཁོ་ལ་ཡང་ཚོར་སྣང་མེད་པ་ཡིན་ན། ད་ལྟ་འདི་དཔེ་དེ་འདྲ་གི་ཆགས་ཞེན་ཤུགས་ཆེན་པོ་བྱེད་ཡ་དེ་འོ་དེ་ནི་དེ་ཙམ་གྱི་རྒྱུ་མཚན་ཡོད་པ་ཅིག་མ་རེད་གསུངས། ད་དེའི་འོག་དེ་ལ་ཡང་། ཆགས་པ་དེ་མི་རིགས་སོ། འོ་དེ་ནི་ཁོ་དེ་ལ་ཡང་དེ་ནི་ཁ་ཏ་བྱས་ཏེ་ཆགས་པ་དེ་མི་རིགས་སོ། དོན་དག་ཕུང་པོ་ལ་ཤུགས་ཆེན་པོ་ནི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་དེས་ན། རྒྱུ་མཚན་དེའི་ཕྱིར། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། འོ་ཁྱེད་རང་གི་ལུས་པོ་འདི་ཧ་ཅང་གི་བདག་འཛིན་དང་གཅེས་འཛིན་དང་ཆགས་ཞེན་ཤུགས་ཆེན་པོ་བྱེད་པའི་ཚུལ་གྱིས། ཁྱེད་རང་གི་སེམས་དེ་དེ་འདྲ་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་སྲུང་ཐུབ་འདྲ་བོ་བྱས། དེ་ལ་ཆགས་ཞེན་བྱས། འོ་དེ་ནི་ག་རེ་བྱས་བསྡད་ཀྱི་ཡོད་དེ་ལ། འོ་དེ་ནི་ད་དེའི་འོག་ཏུ་ལ་འདི་འདུག་འདི་ལ་ཡ་དེ་ནི་ཆགས་པའི། འོ་དེ་ནི་སོ་སོ་གི་འདི་ལ་ཡ་ཆགས་ཞེན་ཇི་ཙམ་ཆེན་པོ་དེའི་ཚོད་ཀྱིས་སོ་སོ་ལ་མི་འདོད་པ་ཤུགས་ཆེ་ཡ་ཡོང་གི་རེད། དེ་དངོས་གནས་དྲང་གནས་རེད། སོ་སོ་གི་ལུས་པོ་ལ་ཆགས་པ་ག་ཚོད་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་སོ་སོ་ལ་དཀའ་ངལ་དེ་མང་ང་ཡོང་གི་རེད། དོན་དག་དེ། འོ་རྒྱུ་མཚན་དེ་ཡིན་ཞེ་ན་ཁྱེད་རང་ཧ་ཅང་གི་དེ་ནི་ལུས་པོ་ལ་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། དེ་ད་ག་རང་ང་ཚོ་ཉམས་མྱོང་གི་ཐོག་ནས་ཁ་གྲག་གི་འདུག་གྲག་གི་མི་འདུག་རེད་བ་ཡ། སོ་སོ་གི་ལུས་པོ་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས། ད་དཔེ་སོ་སོ་ལ་དཀའ་ངལ་དེ་མང་ང་མང་ང་ཡོང་གི་ཡོད་པ། འོ་དེ་འདྲ་ཅིག་ཡོང་གི་རེད། འོ་དེ་ཡིན་དུས་གང་ལ་ཁྱེད་རང་གི་བསམ་བློ་དེ་གི་ཐོག་ནས་དེ་ལ་ཆགས་ཞེན་དེ་འདྲ་ཤུགས་ཆེན་པོ་ཅིག་ག་རེ་བྱེད། ཁྱེད་རང་འདོད་ཡ་ན་བདེ་བ་འདོད་དགོས་རེད། བདེ་བ་འདོད་ཀྱིན་འདོད་ཀྱིན་ལ་ཡང་སོ་སོ་ལ་སྡུག་བསྔལ་ཤུགས་ཆེན་པོ་ཡོང་ཡ་དང་དཀའ་ངལ་ཤུགས་ཆེན་པོ་ཡོང་ཡ་དེ་བཟོ་བཞག་པ་ཡིན་ན་དེ་འགྲིག་གི་མི་འདུག་ཨ། དོན་དག་ག་རེ་ཟེར། བདག་པོ་བརྒྱབ་པ་གང་ཞིག་ལ་ཚུལ་རན་པོ་ཅིག་གི་ཐོག་ནས་བདག་པོ་རྒྱབ་དགོས་པ་རེད། ཉར་ཚགས་བྱེད་པ་གང་ཞིག་ལ་ཚུལ་རན་པོ་ཅིག་གི་ཉར་ཚགས་བྱེད་དགོས་ཡོད་རེད་ཟེར། དོན་དག་དེ་གོ་དགོས། ད་འདི་ལ་དོགས་པ་ཡག་པོ་ཅིག་ད་ང་ཚོ་སུ་ཡིན་ན་དེ་ལབ་ས་རེད་བ་ཡ། འདི་ག་རེ་རེད་ཟེར། མུ་གེ་དུར་ས་གི་ནང་ལོགས་ལ་ཕུང་པོ་དེ་དང་དེ་ལ་ཡ་དེ་ནི་མ་དགའ་བ་མི་འདུག་ཨ། ད་ལྟ་འདི་ལ་ཡ་ག་རེ་སྲུང་སྐྱོབ་བྱེད་དགོས། དེ་འདྲ་ཞིག་ཆགས་ཞེན་ཤུགས་ཆེན་པོ་བྱེད་དགོས་ཀྱི་རེད་ཟེར་རོ། འོ་དེ་འདྲ་ཞིག་ལབ་འོང་དུས་ག་ལ་དེ་ལ་ཡ་དོགས་པ་ཅིག་ག་རེ་འདི་ནང་ལ། རང་ཉིད་ལ་ཉེ་བར་མཁོ་བས་སོ། དེ་དཔེ་ང་རང་གི་ཡ་དེ་རྒྱུ་མཚན་དེ་དོགས་པ་དོགས་སློང་དེ་ཡག་པོ་འདུག་བསམ་གི་འདུག་དེ་ག་རེ་རེད་ཟེར་ན། ད་ལྟ་འདི་ཕུང་པོ་དེ་ང་ལ་མཁོ་གི་འདུག་ཟེར། ང་ལ་བེད་སྤྱོད་འདུག་ཟེར། ད་ལྟ་འདི་ཕུང་པོ་དེ་ཡོད་པའི་རྒྱུ་མཚན་ངས་ལས་ཀ་འདྲ་མི་འདྲ་བྱེད་ཐུབ་ཀྱི་ཡོད་རེད། ཕུང་པོ་དེ་ཡོད་པའི་རྒྱུ་མཚན་གྱིས། ཕུང་པོ་དང་ང་གཉིས་འབྲེལ་བ་དེ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ང་འཚོ་ཐུབ་ཀྱི་ཡོད་རེད། དེ་ནི་ཅིག་བྱ་བ་འདྲ་མི་འདྲ་བྱེད་ཐུབ་ཀྱི་ཡོད་རེད། བེད་སྤྱོད་འདྲ་མི་འདྲ་བཏང་ཐུབ་ཀྱི་ཡོད་རེད། དེ་ནི་ང་ལ་དགོས་མཁོ་འདུག་ཟེར། ང་ལ་བེད་སྤྱོད་འདུག་ཟེར། འོ་དེ་འདྲ་གསུང་གི་འདུག་ད་དེ། རང་ཉིད་ལ་ཉེ་བར་མཁོ་བས་སོ་ཞེ་ན། འོ་ང་ཚོ་སེམས་སོ་སོ་སེམས་ཁོང་ལ་རྟོགས་པ་དེ། ཡ་ཕུང་པོ་ད་བདག་པོ་རྒྱབ་དགོས་ད་དགོས་ཟེར། ག་རེ་བྱེད་རེད་ཟེར། ང་རང་ལ་དགོས་མཁོ་འདུག་ཨ་ཟེར། ང་དེ་ལ་བརྟེན་འདུག་ཨ་ཟེར། ཡང་ན། རེད་བ། ཕུང་པོ་ལ་མ་བརྟེན་པར་ང་གནས་ཐུབ་ཀྱི་མི་འདུག་ཨ་ཟེར། འོ་དེ་བྱས་ནས་ངས་ཕུང་པོ་དེ་ངེས་པར་དུ་བདག་པོ་རྒྱབ་དགོས་ཀྱི་རེད་བ་ཟེར་ན། བདག་པོ་ལ་རྒྱབ་དགོས་ཀྱི་རེད། བདག་པོ་རྒྱབ་ལུགས་རྒྱབ་སྟངས་དེ། ང་ཚོ་རྒྱབ་སྟངས་དེ་ནོར་འགྲོ་གི་ཡོད་རེད་ཟེར། དོན་དག་དེ་ཟེར་དགོས་རེད་མ་གཏོགས་བདག་པོ་རྒྱབ་དགོས་ཀྱི་རེད། དེ་ལ་ཁ་ལག་སྤྲད་དགོས་ཀྱི་རེད། དུག་ལོག་གཡོག་དགོས་ཀྱི་རེད། ཡིན་ན་ཡང་ཁོ་བདག་པོ་རྒྱབ་སྟངས་དེ་དཔེ་དེ་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས་པའི་ཐོག་ནས་བདག་པོ་རྒྱབ་པ་ཡིན་ན་དཀའ་ངལ་མ་གཏོགས་ཡོད་མ་རེད་ཟེར། ད་དོན་དག་འདི་རེད། ཁྱོད་དང་འདི་གཉིས་སོ་སོ་ན། དེའི་གོ་ཁྱོད་ལ་ཅི་ཞིག་བྱ། དེའི་གོ་ཟེར་བ་དེ་དང་དེའི་ནི་ན་གི་ནི་ཟེར། འོ་དེ་གཉིས་དོན་དག་གཅིག་པ། དེའི་གོ་ཟེར་དེའི་ནི་ཟེར། འོ་དེ་ད་ལྟ་འགྲེལ་བ་ནང་ལ་འདུག་བ་དེ། འོ་དེའི་གོ་ཟེར་དེའི་ནི་ཟེར་དེ་གཅིག་པ་རེད། ད་དོན་དག་ག་རེ་ཟེར། ཁྱེད་རང་ཕུང་པོ་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ཁྱེད་རང་མ་རེད། ཁྱེད་རང་དེ་ཡང་ཤ་རུས་འདུ་བྱེད་ཀྱི་ཕུང་པོ་ཆགས་ཀྱི་ཡོད་མ་རེད། ཁྱེད་རང་གཉིས་རང་བཞིན་དཔེ་དེ་ག་སོ་སོ་རེད། ཁྱོད་དང་འདི་གཉིས་སོ་སོ་ན། ཁྱེད་རང་དང་འདི་གཉིས་སོ་སོ་བ་རེད། ནམ་ཞིག་གི་ཚེ་ན་ཡིན་ན་ཡང་ཕུང་པོ་དེ་གིས་ཁྱེད་རང་གཡུག་ནས་འགྲོ་གི་རེད། ཁྱེད་རང་གི་ཕུང་པོ་དང་གཡུག་ནས་འགྲོ་དགོས་རེད་མ་གཏོགས། ག་དུས་ཡིན་ན་ཕུང་པོ་དང་ཁྱེད་རང་གཉིས་པོ་དེ་ཁ་བྲལ་ཐབས་མེད་པ་བྱས་ནས། འོ་དེ་ནི་མཉམ་འགྲོ་མཉམ་འདུག་མཉམ་འདུག་བྱེད་གི་མ་རེད་བ། ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་དང་ཁྱེད་རང་གཉིས་ག་དུས་ཡིན་ན། དུས་རྟག་ཏུ་འབྲལ་མེད་བྱས་ནས་ང་ཚོ་ལུས་དང་གྲིབ་མ་ནང་བཞིན། ཉི་མ་དང་ཉི་མའི་འོད་ཟེར་ནང་བཞིན་གྱི། འོ་དེ་ནི་ཁ་བྲལ་ཐབས་མེད་པ་བྱས་ནས་བསྡད་གི་མ་རེད། ནམ་རྒྱུན་ནས་ཟེར་བ་ངས་གནས་སྐབས་ཀྱི་ཐོག་ནས་འདི་ཅོག་ཙེ་དེ་དང་འདི་དེབ་དེ་གཉིས་པོ་དེ་ཁོ་གཉིས་གནས་སྐབས་ཀྱི་ཐོག་ནས་འདི་དེབ་དེ་འདི་ཅོག་ཙེ་ལ་བརྟེན་བསྡད་འདུག་ཨ། ད་ལྟ་འདི་ཅོག་ཙེ་དེ་མེད་པ་ཡིན་ན་དེབ་དེ་མར་ཟག་འགྲོ་གི་རེད་པ། འོ་དེ་ཙམ་གྱི་གནས་སྐབས་ཀྱི་རྟེན་བརྟེན་པ་ཙམ་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ཁོ་གཉིས་ཁ་བྲལ་མི་རུང་བ་ཅིག་རེད་པས་ཟེར་ན་མ་རེད། དཔེར་ན་ངས་འདི་དེབ་དེ་འདི་འདྲ་བྱས་ནས་ཁྱེར་ནས་འགྲོ་བཞག་པ་ཡིན་ན་ཁྱེར་ཐུབ་ཀྱི་འདུག་ཁོ་འདི་ཅོག་ཙེ་དང་འདི་གཉིས་དཔེ་ལོགས་ཀ་ལོགས་ཀ་རེད་འདུག་དེབ་ཁོ་རང་ཁྱེར་ནས་འགྲོ་བཞག་པ་ཡིན་ན་ཡང་། འོ་འདི་ནི་ཅོག་ཙེ་མེད་པ་ཆགས་ཀྱི་མི་འདུག་ཅོག་ཙེ་ལ་གནོད་ཀྱི་མི་འདུག་དེབ་ཡང་མེད་པ་ཆགས་ཀྱི་མི་འདུག་འོ་དེ་འདྲ་ཡིན་དུས་གང་ལ་དེབ་དང་འདི་ཅོག་ཙེ་དང་དེབ་གཉིས་པོ་དེ་ཁོ་གཉིས་གནས་སྐབས་ཀྱི་ཐོག་ནས་རྟེན་བརྟེན་པ། ཅོག་ཙེ་ཡ་དེབ་དེ་བརྟེན་བསྡད་ཡོད་རེད། མར་ཟག་པར་མི་བྱེད་པ་ལ་ཅོག་ཙེ་གི་ཕན་ཐོགས་བསྡད་ཡོད་རེད། དེ་ཡང་གནས་སྐབས་ཙམ་རེད་མ་གཏོགས་ཅོག་ཙེ་དང་དེབ་གཉིས་པོ་དེ་དཔེ་དུས་གཏན་དུ་ཁ་བྲལ་མི་རུང་བ་དེ་འདྲ་མ་རེད། ཁོ་གཉིས་རང་བཞིན་སོ་སོ། འོ་དེ་འདྲ་ཡིན་སོང་ཙང་ཁོ་གཉིས་ཁ་བྲལ་དུ་རུང་བ། དེ་ནང་བཞིན་གྱི་ང་དང་ངའི་ཕུང་པོ་གཉིས་པོ་དེ་ཡང་འོ་དེ་འདི་འདི་དེབ་དང་འདི་ཅོག་ཙེ་གཉིས་པོ་ནང་བཞིན་འོ་དེ་འདྲ་ཅིག་ཆགས་ཡོད་རེད། འོ་དེ་འདྲ་ཅིག་ཆགས་ཡོད་སོང་ཙང་བྱས་ཙང་ཁོ་གཉིས་རང་བཞིན་སོ་སོ་དེ་འདྲ་ཅིག་ཡིན་སོང་ཙང་། འོ་དེ་ཡིན་དུས་གང་ལ་ཁྱོད་རང་ག་དུས་ཡིན་ན་འདི་དང་ཁ་བྲལ་ཐབས་མེད་པ་འདྲ་བོ་ཅིག་འོ་དེ་འདྲ་ག་དུས་ཡིན་ན་ཁྱེད་རང་ལ་དགོས་མཁོ་ཡོད་པ་ཅིག་དང་ག་དུས་ཡིན་ན་ཁྱེད་རང་གི་འདོད་པ་སྐོང་ཐུབ་ངེས་ཀྱི་འོ་དེ་འདྲ་ཅིག་དུས་དང་གནས་སྐབས་ཐམས་ཅད་དུ་ཁྱེད་རང་དང་ཁ་བྲལ་ཡ་མེད་པ་ཅིག་དང་ཁྱེད་རང་ལ་ཕན་ཐོགས་ཡ་ཡོད་པ་འོ་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱོད་དང་འདི་གཉིས་སོ་སོ་ན། དེའི་གོ་དེ་དེས་ནི་ཁྱོད་ལ་ཅི་ཞིག་བྱ། འོ་དེ་འདྲ། ད་དེའི་འོག་གི་འགྲེལ་བ་དང་། ཁྱོད་དང་ལུས་འདི་གཉིས་སོ་སོ་བ་ཡིན་པས་ཁྱོད་ཀྱིས་ཀྱང་ལུས་འདི་མྱུར་དུ་འདོར། བྱས་ཙང་ཁྱེད་རང་གི་ལུས་པོ་དེ་མགྱོགས་པོ་གཡུག་ཡ་རེད། དེས་ཀྱང་ཁྱོད་འདོར་བས་ན། ལུས་པོ་འདི་ཡ་ཁྱེད་རང་འདོར་འགྲོ་གི་རེད་བ། གཡུག་གི་རེད་བ། འདོར་བས་ན། ལུས་དེ་གོ་སྟེ། འོ་དེ། ལུས་དེ་གོ་སྟེ་དེས་ནི། ཁྱོད་ལ་ཅི་ཞིག་ཁྱོད་ལ་ཅི་ཞིག་བདག་ཏུ་བཟུང་བར་མི་རིགས་སོ། བྱས་ཙང་ཁྱོད་ཀྱིས་དེ་ནི་ལུས་པོ་དེ་ཧ་ཅང་གི་དཔེ་དེ་བདག་འཛིན་ཆེན་པོ་དང་དེ་ལ་ཡང་ཅིག་རྟག་པ་བརྟན་པའི་རང་བཞིན་འདྲ་བོ་དང་ཅིག་དེ་འདྲ་ཅིག་བྱས་ནས་དེ་ལ་ཆགས་པའི་ཐོག་ནས་ཤུགས་ཆེན་པོ་མ་འཛིན། ད་གཉིས་པ་ལུས་མི་གཙང་བར་བསྒོམ་པ། འོ་དེ་རེད་ད། ད་ལུས་ལ་ཆགས་ཞེན་ཤུགས་ཆེན་པོ་བྱེད་མི་རིགས་པའི་རྒྱུ་མཚན་དང་པོ། ད་རྒྱུ་མཚན་གཉིས་པ་དེ་མི་གཙང་བར་བསྒོམ་པ། སྔར་ནས་ཡུན་རིང་པོ་བདག་ཏུ་བཟུང་བས་འདོར་བར་མི་རིགས་སོ་ཞེ་ན། འོ་དེ། ད་ང་རང་ཨ་མའི་ཁོག་པ་ནས་སྐྱེས་ནས་ད་ལྟ་བར་དུ་ལུས་པོ་འདི་དང་ང་གཉིས་མཉམ་དུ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 ། གཉིད་ན་ཡང་མཉམ་དུ། ལངས་ན་ཡང་མཉམ་དུ། ཟ་ན། ན་ན། ག་རེ་བྱས་ན་ཡིན་ན་ད་ལྟ་བར་དུ་ང་གཉིས་མཉམ་དུ་མཉམ་དུ་མཉམ་དུ་ཡོང་རེད་བ། དེ་ཡོང་སོང་ཙང་ཁོ་ལ་དེ་ནས་ཅིག་བདག་ཏུ་བཟུང་རིགས་ཀྱི་རེད། དེ་ཁོ་ལ་ཆགས་པའི་དབང་གིས་འོ་དེ་ནས་བདག་པོ་ཤུགས་ཆེན་པོ་རྒྱབ་རུང་གི་རེད། འོ་དེ་འདྲ་གི་ཡང་དོགས་པ་ཅིག་སླེབས་ན། དེ་འདི་འདུག་སྔར་ནས་ཡུན་རིང་པོར་བདག་ཏུ་བཟུང་བས། འདོར་བར་མི་རིགས་སོ་ཞེ་ན། འོ་དེ་ནི་འདོར་དགོས་ཀྱི་རེད། ཆགས་པའི་ཡུལ་ལས་དོར་དགོས་ཀྱི་རེད་ལབ་དགོས་རེད་མ་གཏོགས་དཔེ་དེ་ག་ལུས་པོ་དེ་དཔེ་རྩ་མེད་བཏང་བཞག་དགོས་རེད་ཟེར་ནས་ད་ལྟ་འདི་སྤྱོད་འཇུག་ནང་མ་གསུངས་པའི་སྐབས་ལ་ཡིན་ན་དེ་འདྲ་གསུང་དགོས་མ་རེད། འོ་དེ་ཡང་འདོར་དགོས་ཀྱི་རེད་ཟེར་དེ་ཡང་དོར་བཞག་པ་ཡིན་ན་ལུས་པོ་འདི་དོར་བཞག་ན་སོ་སོ་ཤི་འགྲོ་གི་རེད་བ་ཡ། འོ་དེ། ཡ་ད་དེ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། འོ་དེ་རེད། ད་ང་ཚོ་དེ་ནས་རྨོངས་པ་ཟེར་ད། བདག་མེད་པ་ལ་བདག་ཏུ་རྨོངས་པ། མི་གཙང་བ་ལ་གཙང་བར་རྨོངས་པ། འོ་དེ་ནས་མི་རྟག་པ་ལ་རྟག་པར། འོ་དེ་ནས་རྨོངས་པ། དོན་དག་མི་རྟག་པའི་གནས་སྟངས་མ་ཤེས་པ། བདག་མེད་པའི་གནས་སྟངས་མ་ཤེས་པ། ད་ལས་འབྲས་ལ་སོགས་པ་འདི་འདྲ་ལ་དེ་ནས་རྨོངས་པ། འོ་དེ་བྱས་ནས། སོ་སོ་གི་སེམས་འདི་ད་ང་ཚོ་ང་དང་ང་ཞེས་བྱ་བའི་སེམས་འདི་ད་དངོས་གནས་དྲང་ནས་ད་བླང་དོར་གྱི་གནས་ལ་ཡང་ཧ་ཅང་གི་རྨོངས་པ། དེའི་ནང་ནས་ཀྱང་ད་འདི་ནི་བདག་མེད་པ་དང་དེ་ནི་མི་རྟག་པ་དང་། འོ་དེ་ནི་མི་གཙང་བ་ལ་སོགས་པའི་དེ་འདྲའི་གི་གནས་སྟངས་ལ་དཔེ་ཤིན་ཏུ་ནས་ཀྱང་རྨོངས་པ། འོ་དེ་ནི་འདི་འདྲ་ཅིག་རེད་བ། གླེན་པ་གླེན་ལྐུགས་ཅིག་ཆགས་བསྡད་ཡོད་རེད་བ། དེ་འོ་དེ་ཟེར་བ་རེད། རྨོངས་པའི་ཡིད་ཁྱོད་རྒྱུ་མཚན་ཅིའི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུལ་བ་སོང་སྟེ་ཅི་ཞིག་རུང་། དེ་རེད། ད་གླེན་ཞིང་གཏི་མུག་པ་རྨོངས་པ་ཁྱེད་རང་གི་སེམས་དེ་ཟེར་བ་ད་སེམས་དེ་གི། ང་ཚོ་ཤིང་གི་དེ་འདྲའི་གཟུགས། འོ་དེ་ནི་མི་གི་དེ་ནི་གཟུགས་ཕུང་འདྲ་བོ་དེ་འདྲའི། འོ་དེ་འདྲའི་གི་ད་དེ་དཔེ་འདྲ་བོ་རེད། ཤིང་གི་དེ་འདྲའི་གི་འོ་མི་གི་གཟུགས་བརྙན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་དྲི་མ་ཡོད་མ་རེད། ཁོ་གཙང་མ་རེད། ང་ཚོ་གཟུགས་པོ་ལ་བལྟས་ན་ཁོ་གཙང་མ་རེད་བ། འོ་དྲི་མ་ཡོད་མ་རེད། ཁོ་མི་གཙང་བ་རྫས་གང་གི་ཡ་ཤ་དང་ཁྲག་དང་རུས་པ་དང་ཆུ་སེར་དང་རྣག་དང་ཁྲག་དང་གཅིན་དང་བཙོག་པ་ལ་སོགས་པ་དེ་འདྲའི་གི་གོང་བུ་ཅིག་རེད་མི་འདུག་དེ་འདྲའི་ཅིག་སོ་སོ་གི་སེམས་ཀྱི་ཐོག་ནས་ད་དེ་བདག་པོ་འདྲ་བོ་ཆགས་ཞེན་ཤུགས་ཆེ་ཡ་མ་བྱས་པ་ཅིག་ནི། དེ་འདྲའི་གི་མི་གཙང་བའི་གོང་བུ་རྡོག་རྡོག་དེ་འདྲ་ཅིག་ལ་ཡ་དེ་ནི་ཁྱེད་རང་ཆགས་ཞེན་ག་རེ་ནས་བྱེད་དགོས་ན་ཟེར། ད་དེ་འདྲ་རེད་འདུག་ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། དེ་རེད་ད། མི་གཙང་བའི་ཚོགས་པ་ཅིག་འཁྲུལ་འཁོར་ཟེར་དུས་གང་ད་ཁོ་མི་གཙང་བ་བཟོ་བྱེད་ཀྱི་འཁྲུལ་འཁོར་ནང་བཞིན་ཅིག་རེད་འདུག་ང་ཚོ། དངོས་གནས་དྲང་གནས་རེད། ང་ཚོ་གི་ལུས་པོ་འདི་ད་ང་ཚོ་དཔེ་བསམ་བློ་གཟབ་གཟབ་བཏང་པ་ཡིན་ན་རེད་བ་ཡ། ང་ཚོའི་ལུས་པོ་ལ་ཡ་ཨི་ཁུང་ག་ཚོད་འདུག་ང་ཚོའི་ལུས་པོ་ལ་ཨི་ཁུང་དགུ་ཡོད་རེད། དགུ། ཨི་ཁུང་དགུ་ཀ་ནས་གང་ཐོན་པ་དེ་ལ་ཡ་ཅིག་བར་རིག་བར་རིག་ཅིག་ཁ་ཤས་ཁ་ཤས་ནང་ལ་གཙང་མ་གཙང་རྐྱང་། ཁ་ཤས་ཁ་ཤས་ནང་ལ་བཙོག་པ་ཐོན་ན་འགྲིག་གི་ཡོད་རེད་དེ། ཁ་ཤས་ཁ་ཤས་ནང་ལ་ཅིག་གཙང་མ་འདྲ་བོ་དེ་འདྲ་ཐོན་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ཅིག་ཁ་ནང་ནས་མཆིན་པ། སྣ་ནང་ནས་སྣབས་ལུད། ད་མིག་ཆུ་དང་མིག་སྐྱག་སྣ་ཁའི་ནང་ད་དེ་ལ་སོགས་པ་དེ་ནི་དཔེ་ཁྱོན་ཨི་ཁུང་ག་བ་ནང་ནས་ག་རེ་ཅིག་ཐོན་པ་ཡིན་ན་ཡང་མི་གཙང་བ་རྐྱང་རྐྱང་མ་གཏོགས་གཙང་བ་ཅིག་ཅིག་ཡང་ཐོན་ཡ་ཡོད་མ་རེད། རེད་བ། དེ་ཚོ་ཚང་མ་ཁོ་བཟོ་བྱེད་ཀྱི་འཁྲུལ་འཁོར་ནང་བཞིན་ཅིག་ཡིན་པའི་ཆ་ནས། འོ་དེ་ནི་ཁོ་རང་གི་རང་བཞིན་ཡང་མི་གཙང་བའི་གོང་བུ་རེད། ཁོ་རང་གི་ཅིག་ལས་ཀ་འདྲ་བོ་དེ་ཡིན་ནའི་མང་ཆེ་བ་དེ་དེ་ནི་མི་གཙང་བ་བཟོ་བྱེད་ཅིག་རེད། འོ་འཁྲུལ་འཁོར་འདི། རུལ་བ། དེ་རེད་ད། དེ་ནི་དྲི་མ་འདྲ་མི་འདྲ་ཁ་དེ། འོ་ད་དེ་འདྲའི་གི་ཕུང་པོ་དེ་འདྲའི་དཔེ་ཐབས་ཆག་ཅིག་ལ་ཁྱེད་རང་དེ་འདྲའི་ཤུགས་ཆེན་པོ་ཆགས་ཞེན་ཅན་ད་ག་རེ་བྱེད་དགོས་རེད། རུལ་བ་སོང་སྟེ་ཅི་ཞིག་རུང་། འོ་ད་དེ་འདྲའི་གི་དཔེ་ཅིག་རུལ་དེ་ཉིད་རུལ་དྲི་ཁ་དེ་ཉིད་དེ་དངོས་གནས་རེད་བ་ཡ། ཕུང་པོ་ལ་ད་དྲི་མ་ག་ཚོད་སྡུག་ཅག་ཁ་གི་འདུག་ཨ་ལས་ཆུ་ལ་ཁྲུས་ཁུ་ཁྲུས་ཁུ་ལ་ཅིག་དཔེ་དེ་འདྲ་ཅིག་གཙང་མ་ཅིག་ཁ་ཅིག་ཅིག་དེ་ལས་ཅིག་འདྲ་མ་འདྲ་ག་ཚོད་ཚོད་ཅིག་ཁ་བྱས་པ་ཡིན་ན་ཡང་ཨ་ནི་ཁོ་དཔེ་ཞེ་དྲག་ཞེ་དྲག་ཅིག་ཕན་ཐོགས་ཡ་ཅིག་མི་འདུག་ཁོ་ག་རེ་ཁོ་རང་བཞིན་གྱི་ཁོ་མི་གཙང་བ་ཡིན་སོང་ཙང་ད་ག་རང་རེད། ཁ་ཤས་ཀྱིས་དཔེ་དེ་འདྲ་རྒྱག་གི་འདུག་འདི་འདྲ་གི་ད་ཅིག་རས་འདི་འདྲ་ཡག་པོ་དེ་འདྲ་ཅིག་ཕྱི་ལོགས་ལ་དེ་འདྲ་འདྲ་བོ་ཅིག་བྱས། ནང་ལོགས་དེ་ལ་མི་གཙང་བ་བཙོག་པ་དག་དག་བླུགས། ཕྱི་ལོགས་ལ་འདི་འདྲའི་སྐུ་ཆས་འདྲ་བོ་དང་དེ་འདྲ་གི་རས་ཡག་པོ་ཅིག་དེ་འདྲའི་ཁུག་མ་ཅིག་བཟོས་ནས་དེ་ནང་ལ་མི་གཙང་བ་དག་དག་ཅིག་བླུགས་ནས་ཕར་ཕྱོགས་ལ་ཡོད་ན། ད་ཁོ་ཕྱི་ཚུལ་ནས་ཅིག་ལྟ་བ་ཡིན་ན་ཅིག་འོ་དེ་ནས་ཁོ་ག་རེ་ཟ། ཁུག་མ་དེ་སྙིང་རྗེ་བོ་འདྲ་བོ་ཅིག་གི་ནང་ལ་ཡོད་པ་ཡིན་ན། ད་ཁོ་ཅིག་དེ་ཡ་ཉག་རུང་བ་ཅིག་དང་དེ་ལ་ཡ་ཆགས་ཞེན་བྱེད་རུང་བ་ཅིག་དང་ཁོ་བེད་སྤྱོད་བཏང་རུང་བ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་བ། ཁོ་མི་གཙང་བའི་ཁུག་མ་ཅིག་ཡིན་སོང་ཙང་ཁོ་བེད་སྤྱོད་བཏང་ལོམ་གི་མ་རེད་བ། འོ་ང་རང་ཚོ་གི་ཕུང་པོ་དེ་ད་དེ་ནང་བཞིན་ཅིག་ཆགས་བསྡད་དགོས་རེད་བ། འོ་ད་དེ་འདྲའི་དེ་ཡིན་དུས་གང་ལ་ཡ་ད་ང་ཚོ་གི་ཕུང་པོ་དེ་ལ་ཅིག་ཧ་ཅང་གི་དེ་ནི་ཆགས་ཞེན་ཤུགས་ཆེན་པོ་བྱེད་དགོས་ཡ། འོ་དེ་འདྲའི་གི་ཅིག་ཁོ་ཆགས་ཞེན་བྱེད་འོས་པ་ཅིག་ཡོད་ན་ཡང་འགྲིག་གོ་རེད། ང་ཚོ་མགོ་གི་སྐྲ་ནས་མུ་གེ་རྐང་པའི་སེན་མོ་ཡན་ཆོད་ལ་ང་ཚོ་བསམ་བློ་བཏང་ནས་ཨ་ལས་འདི་སྙིང་རྗེ་བོ་འདུག་ད་དེ་ལ་ཆགས་པ་སྐྱེ་རིགས་འདུག་ད་བསམ་པ་འགྲོ་དེ་འདྲ་ཡིན་པ་ཡིན་ན་ད་ཡང་འགྲིག་གི་འདུག་ད་དེ་འདྲའི་སྐད་དགོས་ཀྱི་མི་འདུག་འོ་ད་དེ་འདྲའི་གསུང་དགོས་རེད་ད་འདི། ཡ་ད་དེ་འདྲ་རེད། ད་འདི་ད་ཤིང་གི་དེ་འདྲའི་མིག་གི་གཟུགས་བརྙན་དེ་འདྲ་བ་དེ་ང་ལ་བེད་སྤྱོད་མི་འདུག་ཨ་ཟེར། ད་ལྟ་འདི་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ང་ལ་བེད་སྤྱོད་འདུག་ཨ་ཟེར། དེ་འདྲ་གི་ཡང་དོགས་པ་ཟ་ན་དེ་ལ་ལན་ག་རེ་ཡིན་ན། ད་ལྟ་གནས་སྐབས་ཙམ་རེད་མ་གཏོགས། འདི་ནས་ཁོ་དངོས་གནས་བྱས་ན་ད་ཅིག་ཆགས་པ་སྐྱེ་རུང་མི་རུང་གི་ཆ་ནས་ད་ལྟ་ང་ཚོ་ཁོ་རང་གི་ངོ་བོའམ་རང་བཞིན་གྱི་ཆ་ནས་བྱས་པ་ཡིན་ན་ཁོ་གཉིས་བྱས་པ་ཡིན་ན་དེ་འདྲ་གི་ཤིང་གཟུགས་དེ་ལ་ཡ་དེ་ནི་ ཁོ་ཆགས་པ་སྐྱེས་ན་འགྲིག་བསྡད་མཁན་འདྲ་བོ་ཅིག་དང་། འོ་དེ་ནས་ཤ་རུས་འདུ་བྱེད་ཕུང་པོ་མི་གཙང་བའི་གོང་བུ་དེ་ལ་ཡང་ཆགས་པ་སྐྱེས་ན་མི་འགྲིག་པ་དེ་གི་ཁྱད་པར་དུ་གསུང་གི་ཡོད་རེད་མ་གཏོགས། ཡང་ད་ལྟ་བེད་སྤྱོད་ཡོད་མེད་ཀྱི་ཆ་ནས་བཤད་ཡོད་མ་རེད། ཁོ་གི་ངོ་བོ་ལ་ཆགས་པ་སྐྱེ་རུང་མི་རུང་གི་ཆ་ནས་བྱས་པ་ཡིན་ན་དེ་འདྲ་ཅིག་རེད་ཟེར། དེ་འདྲ་ཅིག་མེད་འགྲོ་ད་དེ། ཡ་ད་དེ་རེད། འོ་དེ་རེད། ད་གསུམ་པ་ལུས་ལ་སྙིང་པོ་མེད་པར་བསམ་པ་ལ། ད་ལུས་ལ་སྙིང་པོ་མེད་པ། ད་ལུས་ཀྱི་ནང་ལོགས་ལ་ང་ཚོས་དེ་འདྲའི་བསམ་བློ་བཏང་ནས་ཁོ་ཆ་ཤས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 ་དེ་འདྲའི་བསལ་ནས། འོ་དེ་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན་ད་ཆགས་པ་སྐྱེ་རུང་ས་གི་ཅིག་གཅིག་ག་རྙེད་གི་མ་རེད་ཟེར། དོན་དག་དེ་རེད། དེ་ལ་གཉིས། ལུས་ལ་ཆ་དང་ཆར་ཕྱེ་ནས་བརྟགས་ན་ཡིད་རྟོན་རུང་བའི་སྙིང་པོ་ཅུང་ཟད་ཀྱང་མེད་པ་དང་། སྙིང་པོ་མེད་པ་ལ་ཆགས་པར་མི་རིགས་པའོ། དང་པོ། ལུས་ལ་ཆ་དང་ཆར་ཕྱེ་ནས་བརྟགས་པའི་སྙིང་པོ་ཅུང་ཟད་ཀྱང་མེད་པར། འོ་དེ། ད་སོ་སོ་གི་ལུས་པོ་ལ་ཕར་ཆ་ཤས་ཕྱེ་ནས་པགས་པ། དེའི་འོག་ལ་ཤ། དེ་ནས་རུས་པ། འོ་དེ་ནས་ཁྲག་དང་། དེ་ནས་རུས་པ་དང་། དེ་ནས་ཐ་ན་རྐང་། ད་རྐང་ལ་ཐུག་ཐུག་གི་བར་དུ་ང་ཚོ་དེ་འདྲའི་བྱས་ནས་ཆ་ཤས་སོ་སོ་སོ་བྱས་ནས། ད་འདི་ཆགས་པ་སྐྱེ་ས་གི་ཡུལ་དེ་འདི་བཞག་ན་འགྲིག་གི་འདུག་བསམ་པར་བཙལ་ནས་རག་གི་རེད་པས་ཟེར་ན་རག་གི་མ་རེད། ཐོག་མར་པགས་པའི་རིམ་པ་འདི། པགས་པ་འདི། ང་ཚོ་ཨོ་ཁོ་པགས་པ་སྙིང་རྗེ་བོ་ཅིག་འདུག་པགས་པ་ལ་ཆགས་ཀྱི་འདུག་ཟེར། ཡ་པགས་པ་དེ་ཕར་བཀོག་ནས། པགས་པ་དེ་བཀོག་ནས་ཁྱེད་རང་ལ་སྤྲད་ན། ཁ་སང་ཆགས་པ་སྐྱེ་ས་གི་པགས་པ་དེ་དེ་རིང་མ་ཏག་ཏག་ཅིག་བཀོག་ནས་སྤྲད་པ་ཡིན་ན། སུ་གང་དེ་ལ་བཙོག་པ་ལྟ་གི་རེད་མ་གཏོགས་ཁྱོན་ནས་ཆགས་པ་སྐྱེ་གི་མ་རེད། པགས་པ་གཅིག་པ་རེད། ཡིན་ན་ཁོ་གི་པགས་པ་དེ་དཔེ་སྙིང་རྗེ་བོ་ཅིག་འདུག་བསམ་ནས་པགས་པ་ལ་ཆགས་པ་སྐྱེ་དགོས་པ་ཡིན་ན། པགས་པ་དེ་བཀོག་དང་། དེ་ནས་པགས་པ་ལ་དེ་ནས་ག་རེ་ཆགས་པ་སྐྱེ་ཡ་འདུག་ཟེར། འོ་དེ། ཐོག་མར་པགས་པའི་རིམ་པ་འདི། རང་གི་བློ་ཡིས་ཐ་དད་ཕྱེ། འོ་དེ། པགས་པ་ལ་ཆགས་ཀྱི་འདུག་པགས་པ་དེ་དངོས་གནས་སྙིང་རྗེ་བོ་ཅིག་འདུག་ཟེར། ཡ་ད་ཁྱེད་རང་གིས་བསམ་བློ་བཏང་ནས་སོ་སོ་གི་དེ་ནི་ཆགས་པ་སྐྱེ་ས་གི་དེ་ནི་ལུས་ཀྱི་པགས་པ་དེ་ཚོ་ཚང་མ་དེ་ཕར་ལུས་པོ་ལས་ཕར་ཆ་ཤས་ཕྱེ་ནས། ཟུར་དུ་ཕར་ཅིག་ཕར་ཕྱེ་ནས་ཡང་བསམ་བློ་ཅིག་བཏང་དང་ཟེར། དེ་ནི་ཆགས་པ་སྐྱེ་གི་འདུག་སྐྱེ་གི་མི་འདུག་ཟེར། འོ་དེ། བློ་ཡིས་ཐ་དད་ཕྱེ། དེ་ནི་ཤ་ཡང་རུས་པའི་དྲ་བ་ལས། ད་དེ་ནི་ཤ་ལ་ཆགས་ཀྱི་རེད་ཟེར་ན་ནི། དེ་ནི་ནང་ལོགས་ཀྱི་ཤ་དེ་ཚོ་ཡང་དེ་ནི་རུས་པ་དང་སོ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 ་ཕྱེ་ནས། དེ་ནི་དེ་བྱས་ནས་དེ་ནི་ཕར་སོ་སོ་བློ་གིས་སོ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 ་ཕྱེ་ནས་དེ་ནི་བྱས་པ་ཡིན། ད་ཆགས་པ་སྐྱེ་རུང་ས་ཅིག་འདུག་མི་འདུག་ཟེར། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་ཀུན་ཏུ་ཕྱེ། འདི་ཀུན་ཏུ་ཕྱེ་ཟེར་དུས་ལོགས་སུ་ཕྱེ་བ། འོ། ང་ཚོ་དེ་ནི་ད་ཁོ་གཟུགས་པོ་གི་ཆ་ཤས་རེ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 ་ནས་ལོགས་སུ་ལོགས་སུ་ལོགས་སུ་ཕྱེ། ད་ཁྱེད་རང་ཆགས་པ་སྐྱེ་ས་དེ་ག་དེ་རེད་ལབ་པ་ཡིན་ན། ད་ཆགས་པ་སྐྱེ་ས་གི་ཅིག་སྙིང་པོ་ཡོད་པ་འདྲ་བོ་ཅིག་དང་། འོ་ང་ཆགས་པ་སྐྱེ་ས་དེ་འདི་རེད་ད། འོ་དེ་འདྲ་བྱས་ནས་རག་གི་ཡོད་རེད། རག་གི་ཡོད་མ་རེད། དེ་རེད་མ་རེད། དེ་གང་ལ་ཚུར་མཉམ་དུ་འཛོམས་ནས་ཚོགས་ཚོགས་འདྲ་བོ་བྱས་ཏེ། འོ་དེ་གང་ལ་ཨ་ནི་དེ་ལ་ཆགས་པ་སྐྱེས་ཏེ། སོ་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 བྲལ་ཏེ་ང་ཆགས་པ་སྐྱེ་གི་མི་འདུག་མཉམ་དུ་འཛོམས་ཏེ་ཆགས་པ་སྐྱེ་ཡོང་གི་འདུག་ཟེར་ན། འོ་ན་ད་ལྟ་སོ་སོ་བྲལ་ནས་ཡོད་པ་དེ་དང་སོ་སོ་མཉམ་དུ་འཛོམས་ཡ་དེ་གཉིས་ལ་ཁྱད་པར་ག་རེ་འདུག་མི་འདྲ་བའི་ཁྱད་པར་ག་རེ་འགྲོ་གི་འདུག་ཟེར། ཤ་ཡིན་ན་ཤ་ཡིན་པ་གཅིག་པ་རེད། ཁྲག་ཡིན་ན་ཁྲག་ཡིན་པ། རུས་པ་ཡིན་ན་པགས་པ་ཡིན་ན་པགས་པ་ཡིན་པ་གཅིག་པ། ད་ཁོ་བཟོ་ལྟ་དེ་ཏོག་ཙམ་མ་འདྲ་བ་འགྱུར་འགྲོ་གི་རེད་མ་གཏོགས། གཞན་ད་དེ་ཁྱད་པར་གང་ཡང་ཅིག་མི་འདུག་དེ་གཅིག་བྱས། ད་དེའི་འོག་ཏུ་ལ། རུས་པ་རྣམས་ཀྱང་དབྱེ་བྱས་ནས། ད་རུས་པ་དེ་ཡང་ཕར་སོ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 ་དབྱེ་ནས། ཚིགས། ད་ང་ཚོ་འདི་རུས་པ་དེ་ནང་ལོགས་མར་བྱས་ཏེ། འདི་ཚིགས་རེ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 ་ནས་མར་སོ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 ་ལྷོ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 ་དཀར་ཟ། ལྷོ་དེ་ཚོ་ཕར་གཏོར་ནས་འདི་ནས་བྱས་ནས་ལོགས་སུ་ལོགས་སུ་ཕྱེ་བ་ཡིན་ན། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བྱ་ཞིང་། འོ་དེ་ནས་རྐང་ལ་མ་ཐུག་གི་བར་དུ་དེ་ནས་བྱས་ནས་སོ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 ་རྩ་དང་རྒྱུས་པ་དང་ད་ཁྲག་དང་ཚང་མ་དེ་དེ་འདྲ་འདྲ་བྱས་ནས་ཕར་སོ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 ་ཕྱེ་ནས་དེ་འདྲའི་བསམ་བློ་ཅིག་བཏང་པ་ཡིན། ད་ཆགས་པ་སྐྱེ་ས་གི་གནས་དེ་ག་བ་རེད་འདུག་རྐང་གི་བར་དུ་བལྟ་ཅིང་། འདི་ལ་སྙིང་པོ་ཅི་ཞིག་ཡོད། འོ་ད་དེ་ནང་ལ་སྙིང་པོ་ཡོད་པ་ག་རེ་འདུག་ད། བདག་ཉིད་ཀྱིས་ནི་བརྟག་པར་གྱིས། དེ་སོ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 ་གིས་དེ་འདྲ་བྱས་ནས་བརྟག་པ་བྱེད་ཤོག་ག་རེ་ལ་ཆགས་པ་སྐྱེ་གི་འདུག་དེ་ནི་ཆགས་པ་ག་རེ་ལ་ཤུགས་ཆེན་པོ་སྐྱེ་གི་ཡོད་པ་ཡིན། འོ་དེ་ཚོ་ཕར་དེ་འདྲ་གི་ཅིག་བསམ་བློ་བཏང་ནས། ཨ་ལས་ང་ཆགས་པ་སྐྱེ་ས་དེ་ག་རེ་རེད་འདུག་དཔེར་ན། ཁོ་གི་གདོང་པ་ལ་ང་ཆགས་པ་སྐྱེ་གི་འདུག་བསམ་ན། ད་གདོང་པ་ཟེར་ཡ་དེ་ཁོ་ཅིག་མང་པོ་ཅིག་ཚོགས་པ་ལ་བརྟེན་ནས་གྲུབ་འགྱོ་ཅིག་རེད་བ། དཔེར་ན་ང་ཚོ་གདོང་པ་ལ་བརྟེན་ནས་ང་ཆགས་པ་སྐྱེ་གི་འདུག་ལབ་པ་ཡིན་ན། ཁོ་གདོང་པ་དེ་སྙིང་རྗེ་བོ་ཅིག་འདུག་དེ་ལ་ང་ཆགས་པ་སྐྱེ་གི་འདུག་ལབ་ན། ཨ་འགྲིག་གི་རེད། ད་ཁྱོད་རང་ཁོ་གི་གདོང་པ་ལ་བརྟེན་ནས་ཆགས་པ་སྐྱེ་གི་རེད་བ། རེད། ད་ཁྱོད་རང་གདོང་པ་ཟེར་ཡ་དེ་ཁོ་གདོང་པ་ཟེར་དུས་སྒང་ལ་ཁོ་ཚོགས་པ་ཅིག་རེད། དེ་ལ་ཡང་དེ་ནི་ཆ་ཤས་མང་པོ་ཅིག་ཡོད་རེད། ཆ་ཤས་མང་པོ། ཨ་ནི་ཁྱེད་རང་དེ་ཁོ་གི་དཔྲལ་མགོ་ཐོད་པ་ལ་རེད་པས། དེ་ཡང་མ་རེད། མིག་དེ་རེད་པས། མིག་སྤུ་དེ་རེད་པས། ཁ་དེ་རེད་པས། སྣ་དེ་རེད་པས། སོ་དེ་རེད་པས། མཆུ་ཏོ་རེད་པས། ཨ་ནི་དེ་འདྲས་བྱས་ནས་སོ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 ་ནས་མར་ཅིག་སོ་སོ་ཕྱེ་བ་ཡིན་ན། ཡང་དེ་ནང་ལ་དེ་ནི་ཆགས་པ་སྐྱེ་ས་གི་ཁོ་ཡུལ་འགྲོ་ཅིག་རྩ་བ་ཉིད་ནས་རག་གི་མི་འདུག་མ་རེད། ཁོ་གཟུགས་པོ་དེ་ལ་བལྟས་ནས། དེ་གཟུགས་པོ་དེ་ཏག་ཏག་གི་དེ་རེད། དེ་ནི་གཟུགས་པོ་དེ། ད་ཁོ་གི་བཟོ་ལྟ་དེ་རེད། དེ་བཟོ་ལྟ་ཟེར་ཡ་དེ་འདི་ནི་མང་པོ་ཅིག་ཡར་འཛོམས་ནས་ཁོ་ཡར་ཅིག་རྡོག་རྡོག་རེད་འགྱོ་ཅིག་རེད་འདུག་མ་གཏོགས། བཟོ་ལྟ་ཟེར་དེ་གང་འདི་ཚོ་འདི་མི་གཙང་བའི་གོང་བུ་དེ་ལས་ལོགས་སུ་ཁོ་ལ་བཟོ་ལྟ་གཙང་མ་ཅིག་ཡོད་མ་རེད་བ། རེད་བ་ཡ། ང་ཚོ་ཁོ་གི་བཟོ་ལྟ་དེ་དཔེ་སྙིང་རྗེ་པོ་འདུག་ཁོ་གི་ལུས་པོ་དཔེ་སྙིང་རྗེ་པོ། བཟོ་ལྟ་དཔེ་སྙིང་རྗེ་པོ་འདུག་དེ་ཆ་ནས་ང་ཁོ་ལ་དགའ་གི་འདུག་འོ་དེ་ཡིན་པ་ཡིན་ན་ད། ཁོ་གི་བཟོ་ལྟ་ཟེར། ཁོ་གི་དབྱིབས། ད་ང་ཚོ་ཐ་སྙད་ནང་ཆོས་ཀྱི་ཐ་སྙད་བྱས་ན་དབྱིབས། དབྱིབས་ཟེར་ད། དེ་ནི་ཁོ། དེ་ང་ཚོ་ནམ་རྒྱུན་བྱས་ན་ཁོ་གི་བཟོ་ལྟ། བཟོ་ལྟ་སྙིང་རྗེ་པོ་འདུག་ཟེར། ད་བཟོ་ལྟ་སྙིང་རྗེ་པོ་འདུག་ཟེར་ད། མི་གཙང་བའི་ལུས་པོ་འདི་ལས་ལོགས་སུ་འདུག་ལོགས་སུ་མི་འདུག་དེ་ལྟ་ཡ་རེད། ལུས་པོ་འདི་ལས་ལོགས་སུ་མེད་པ་ཡིན་ན། མི་གཙང་བའི་གོང་བུ་འདི་ཅིག་ཆ་ཤས་མང་པོ་ཅིག་ཚོགས་ནས་དེ་ནས་ཡར་ཅིག་ཅིག་ཡོང་དུས་ག་ལ་ཅིག་ཁོ་རང་ཅིག་རྣམ་འགྱུར་འདྲ་ཐོན་ཡོང་དུས་ག་ལ་ད་ག་རང་དེ་བཟོ་ལྟ་དེ་རེད། ད་དེ་མ་གཏོགས་ཁོ་ཡང་དེ་སོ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 ་འདི་ནི་དེ་འདྲའི་བཟོ་ལྟ་སྙིང་རྗེ་པོ་དང་མགོ་གི་བཟོ་ལྟ་དེ་ཡ་རེད་པས། དེ་ཡ་མ་རེད། ལག་པ་གི་བཟོ་ལྟ། རྐང་པ་གི་བཟོ་ལྟ། གྲོད་ཁོག་གི་བཟོ་ལྟ། ཨ་ནི་རྐང་པ་གཉིས་ཀྱི་བཟོ་ལྟ་དེ་འདྲ་བྱས་ནས་སོ་སོ་ན་གང་ཡང་མ་རེད། འོ་ད་དེ་འདྲའི་དེ་འདྲའི་སོ་སོ། འོ་དེ་ནི་བློ་གི་ཆགས་པ་སྐྱེ་ས་གི་ཡུལ་དེ་ལ་དེ་ནི་སོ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 ་བྱས་ནས་བསམ་བློ་བཏང་པ་ཡིན་ན། འོ་དེ། ད། དེ་ནི་འོ་ད་ཤོ་ལོ་ཀ་གཅིག་འགྲོ། སྙིང་པོ་མེད་པ་ལ་ཆགས་པར་མི་རིགས་པ། བྱས་ཙང་དེ་ནི་སྐད་དེ་ནི་གི་དཔེ་ཅིག་ཆ་ཤས་སོ་སོ་གསར་ནས་དབྱིབས་དང་ཁ་དོག་དང་ག་རེ་ཡིན་པ་ཡིན། ད་ཅིག་སྐད་ཆ་བཤད་སྟངས་ལ་སོགས་པ་དང་ད་ག་རེ་ཁོ་རྣམ་འགྱུར་བསྟན་སྟངས་ལ་ད་ང་ཚོ་རྒྱུ་མཚན་མང་པོ་ཞིག་རེད། ཁོ་སྐད་ཆ་བཤད་སྟངས་སྙིང་རྗེ་པོ་འདུག་ཟེར་རོ། ཁོ་རྣམ་འགྱུར་སྐྱེ་སྟངས་སྙིང་རྗེ་པོ། ཁོ་གཤིས་ཀ་སྙིང་རྗེ་པོ་འདུག་ཟེར་རོ། ད་ཁོ་དཔེ་བཟོ་ལྟ་སྙིང་རྗེ་པོ་འདུག་ཁོ་དཔེ་མདོག་ཡག་པོ་འདུག་ཟེར། ཁོ་སྐྲ་དཔེ་སྙིང་རྗེ་པོ་འདུག་ཁོ་གི་མིག་དཔེ་སྙིང་རྗེ་པོ་འདུག་ཟེར་རོ། ཁོ་གི་སོ་དཔེ་སྙིང་རྗེ་པོ་འདུག་ད་དེ་འདྲའི་ཅིག་རྒྱུ་མཚན་འདྲ་བོ་ཅིག་སོ་སོ་གི་བཟུང་ནས་དེ་ནི་དེ་འདྲའི་ཅིག་གི་ཐོག་ནས་དེ་ནི་ད་སྙིང་རྗེ་པོ་འདུག་ཟེར་ནས་དེ་ནི་ག་ལེ་ག་ལེ་ག་ལེ་དེ་ལ་འདོད་པ་ཤུགས་ཆེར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 ། འོ་དེ་འདྲ་བྱས་ནས་དེ་ནི་སོ་སོ་ད་ཕ་ཡིད་དུ་འོང་ཚད་ལས་བརྒལ་བའི་ད་ཚད་ལས་བརྒལ་བའི་དེ་ནི་ཁོ་ལ་འདོད་པ་ཟིག་འགྲོ་དགོས་རོ། འོ་དེ་འདྲ་ཡིན་པའི་སྐབས་ལ་དེ་ཚོ་ཚང་མ་ཡང་ཁོ་ཅིག་ཆ་ཤས་མང་པོ་ཅིག་ལ་བསྟུན་ནས་ཡོང་བསྡད་པ་རེད། དཔེར་ན་ང་ཚོ་སྐད་འདྲ་བོ་སྐད་ཆ་འདྲ་བོ་ཅིག་ཡིན་པ་ཁོ་ལྕེ་དང་སྐད་གཉིས་ལ་བརྟེན་ནས་བྱུང་བ་ཙམ་ཡིན། འོ་ད་དེ་འདྲ་ཡིན་འགྲོ་ཡིན་དུས་གང་ཁོ་ཆ་ཤས་རེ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 ་འདི་འདྲ་ཕར་ཚུར་བསལ་ནས་དེ་འདྲ་བྱས་པ་ཡིན་ན་ཅིག་སྙིང་པོ་ཡོད་པ་འདྲ་བོ་ཅིག་འོ་ད་འདི་རེད་ཟེར་ཡ་འདྲ་བོ་ཅིག་དཔེར་ན་ང་ཚོ་ཅིག་ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་འཚོལ་ས་འགྲོ་བ་ཡིན་ན། སོ་སོ་གི་ཅིག་ཅ་ལག་ཕ་གི་ནས་ཅིག་ཅ་ལག་མང་པོ་ཅིག་གི་ནང་ལ་འཚོལ་ས་འགྲོ་བ་དེ་ག་ད་སོ་སོ་གི་དེ་རང་ཨོ་ངའི་ཅ་ལག་དེ་འདི་རེད་ནས་ཁོ་ང་ཚོ་རག་ཡ་འདུག་རེད་བ་ཡ། ཨོ་ངའི་ཅ་ལག་འདི་རེད་ཟེར་ནས་ཁོ་སོ་སོ་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་རག་ཡ་ཡོད་རེད། ད་ནང་བཞིན་ང་ཚོ་རྟ་འདྲ་བོ་དེ་འདྲ་བོར་བ་ཡིན་ན་ཨོ་ཅིག་གཡུག་གི་རི་སྒང་ལ་འཚོལ་ས་འགྲོ་བ་ཡིན་ན་ཁོ་རྟ་རག་ཡ་འདུག་བ། ད་ག་ནང་བཞིན་ང་ཚོ་མི་གཅིག་བཙལ་དགོས། དཔེར་ན་བཀྲ་ཤིས་ཟེར་ཡ་ཅིག་མི་གཅིག་བཙལ་དགོས་ཀྱི་ཡོད་པ་ཡིན་ན་མི་མང་པོ་ཁྱེད་ལ་ཁོ་བཙལ་ས་འགྲོ་བ་ནི་ང་ཚོ་བཀྲ་ཤིས་རག་ཡ་འདུག་བ། དེ་ཚོ་འོ་དེ། དེ་ནང་བཞིན་གྱི་སོ་སོ་ཕར་ཕྱོགས་ལ་འདོད་པ་སྐྱེ་ས་དང་སོ་སོ་ཆགས་པ་སྐྱེ་ས་ང་ཚོ་ལུས་པོ་གི་ཆ་ཤས་ལ་དེ་འདྲ་བྱས་ནས་ཕར་བཙལ་ས་འགྲོ་བ་ཡིན་ན། ད་ད་གི་མི་ཚོགས་མང་པོ་ལ་ནང་ལོགས་འགྲོ་ནས་བཀྲ་ཤིས་རག་པ་ནང་བཞིན་གྱི་ང་ཆགས་པ་སྐྱེ་ས་གཟུགས་པོ་གི་ནང་ནས་འདི་རེད་ཟེར་ཡ་འགྲོ་འོ་དེ་འདྲ་ཅིག་རྡོག་རྡོག་ཅིག་རག་གི་ཡོད་རེད། རག་གི་ཡོད་མ་རེད། དེ་རག་གི་ཡོད་མ་རེད། འོ་དེ་མེད་པའི་ཆ་ནས་ལུས་པོ་གི་ཆ་ཤས་ཚང་མ་ལ་དེ་འདྲ་གི་བཙལ་ས་འགྲོ་བ་ཡིན་ན། རྩ་བ་ཉིད་ནས་སྙིང་པོ་ཡོད་པ་འདྲ་བོ་ཅིག་དང་ཆགས་པ་སྐྱེ་རུང་ས་གི་གཞི་ཅིག་རག་གི་མ་རེད། འོ་དེ་ཡིན་དུས་ག་ལ་དེ་འདྲ་མ་རག་པ་ཡིན་ན་ད་ཆགས་པ་སྐྱེ་ས་གི་གཞི་ཁོ་རང་མི་འདུག་ཆགས་པ་སྐྱེ་ས་གི་གཞི་མེད་པ་ཡིན་ན་དེ་ལ་ཆགས་པ་སྐྱེ་རིགས་ཀྱི་མ་རེད་བ་ཟེར། དོན་དག་དེ་གསུང་གི་རེད། སྙིང་པོ་མེད་པ་ལ་ཆགས་པར་མི་རིགས་པ་ཟེར་དེ་རེད་ད། དེ་ལྟར་འབད་དེ་བཙལ་ཀྱང་དེར། ད་དེ་འདྲ་གི་སོ་སོ་འབད་རྩོལ་ཆེན་པོ་བྱས་ནས་ད་དཔེ་ད་འདི་ཆགས་པ་སྐྱེ་ས་གི་གཞི་དེ་ལ་དེ་ནི་ང་ཆགས་པ་སྐྱེ་ས་གི་གཞི་དེ་འདི་རེད་པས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 ་དེ་འདྲ་གི་སོ་སོ་གི་བཙལ་བ་ཡིན་ན། ད་ཅིག་ཀུན་རྫོབ་ཀྱི་ཚུལ་གྱིས་བཏགས་དོན་བཙལ་བ་ཟེར། འོ་ད་དེ་ནི་ཀུན་རྫོབ་ཀྱི་ཚུལ་གྱིས་བཏགས་དོན་བཙལ་ནས་དཔེ་ཆ་ཤས་རེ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 ་ནས་དེ་འདྲ་དེ་འདྲ་དེ་འདྲ་བཙལ་བ་ཡིན་ན། བཙལ་ཀྱང་ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་ཁྱོད་རང་སྙིང་པོ་ཡོད་པ་ཅིག་གཅིག་རག་ཡོད་མ་རེད། མཐོང་ཡོད་མ་རེད། ཤེས་ཡོད་མ་རེད། རག་ཡོད་མ་རེད། ད་དུང་ཅིའི་ཕྱིར་ཆགས་ཚུལ་གྱིས། ད་དུང་ཡིན་ན་ཡང་ཁྱེད་རང་དེ་ནི་ཅིག་དེ་ལས་ཤུགས་ཆེན་པོ་ཆགས་ཞེན་བྱེད་ཀྱི་འདུག་ཨ། ཆགས་ཚུལ་གྱིས། ཁྱོད་ནི་ལུས་འདི་བསྲུང་བར་བྱེད། བྱས་ཙང་ད་དུང་ཡང་ཁྱེད་རང་དེ་ལས་དཔེ་ཆགས་ཞེན་ཤུགས་ཆེན་པོ་བྱེད། ད་དུང་ཡང་དེ་དཔེ་བསྲུང་ཐུབ་འགྲོ་གི་ཤུགས་ཆེན་པོ་བྱེད། ཆགས་པའི་དབང་གིས་ཟེར་བ་ད། ཆགས་ཞེན་ཤུགས་ཆེན་པོའི་དབང་གིས་ཁྱེད་རང་བསྲུང་ཐུབ་བྱེད་ཀྱི་འདུག་ཨ། འོ་དེ་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། འོ་ད་དེ་དེ་ལྟར་འབད་དེ་སྙིང་པོ་བཙལ་ཀྱང་ལུས་དེར། ཡིད་ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དང་རྒྱུ་ཅི་ཟེར། རྒྱུ་མཚན་ག་རེ་གི་ཕྱིར་ན། ཆགས་ཤིང་ཞེན་པའི་ཚུལ་གྱིས་ཡིད་ཁྱོད་ནི། ལུས་འདི་སྲུང་བར་བྱེད་དེ། ལྷག་པར་ཞེན་པ་མི་རིགས་སོ། བྱས་ད་ཁྱེད་རང་དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་ན་དེ་འགྲིག་གི་ཡོད་མ་རེད། འོ་ད་དེ་འདྲའི་ཅིག་ད་དེ་རིང་ང་ཚོ་དེ་འདྲའི་ཅིག་གི་ཐོག་ནས་ཡང་དུས་ཚོད་དེ་ཚང་སོང་བ། འོ་དེ་ཡིན་དུས་གང་ལ་ད་རྣམ་པ་ཚོ་དེ་ནས་མར་བྱས་ནས་འོ་ཡང་ད་དེ་ནས་ཀློག་འོ་ད་དེ་ནས་ཅིག་རང་རང་སོ་སོ་གང་ཡོང་ཅི་ཡོང་གི་ཐོག་ནས་གཙོ་ཆེ་ཤོས་དེ་རང་རང་སོ་སོ་གི་སེམས་བསྐྱེད་ཀྱི་ཐོག་ལ་ག་ཚོད་ཐུབ་ཐུབ་གི་འདི་བྱེད་ཡ་ཅིག་འོ་དེ་ཡོང་ཡ་དེ་བྱེད་དགོས་ཀྱི་རེད། ད་གཙོ་བོ་དེ་ང་ཚོ་འདི་ཚོ་ལ་སློབ་སྦྱོང་བྱེད་ཡ་དེ་གཙོ་བོ་སོ་སོ་གི་སེམས་བསྐྱེད་ལ་ཡ་ཕན་ཐོགས་ཡོང་ཡ་གི་ཆེད་དུ་འོ་དེ་བསམ་བློ་བཏང་ན་འགྲིག་གི་འདུག་ཨ། ཨ་ལས་དྲི་བ་ཅིག་རྒན་ལགས་ཞོགས་པ་བདེ་ལེགས། འོ་ད་ཞོགས་པ་བདེ་ལེགས། ད་ཁྱེད་རང་ཚོ་སྤྱི་བཏང་གི་བྱས་ནས་དྲི་བ་བཏང་མཁན་དོ་སྣང་ཡིན་མཁན་ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་དཔེ་དགའ་པོ་བྱུང་། བདག་ཐ་སྙད་དུ་གྲུབ་མ་གྲུབ་ཐད་ལ་རང་ཅག་བློ་གསར་རྣམས་ནས་དེའི་དོན་ཇི་ལྟར་གོ་དགོས་སམ། ཐུགས་རྗེ་ཆེ་རྒན་ལགས། ཨ་ལས་ད་བདག་ཐ་སྙད་དུ་ཡོད་མེད་འོ་དེའི་སྐོར་ལ་ང་ཚོ་ག་འདྲ་བྱས་ནས་གོ་དགོས་ཀྱི་རེད། དེ་ཡག་པོ་ཅིག་ལས་དང་པོ་བ་ཚོ་ལ། ད་བདག་ཐ་སྙད་དུ། དེ་ནས་ཐ་སྙད་དུ་གྲུབ་མ་གྲུབ། ཐ་སྙད་དུ་གྲུབ་མ་གྲུབ་མ་རེད། ཐ་སྙད་དུ་གྲུབ་མ་གྲུབ་ཟེར་ཏེ། བདག་ཐ་སྙད་དུ་གྲུབ་པ་དེ་ང་རང་ཚོ་ལས་དང་པོ་བ་ག་རེ་བསམ་བློ་བཏང་དགོས་རེད། བྱས་ཙང་སོ་སོ་ལ་འདི་འདྲ་ཅིག་སེན་ཏོག་འདྲ་བོ་དེ་འདྲ་བྱས་པ་ཡིན་ན། ཁབ་འདྲ་བོ་ཅིག་གིས་བཙུགས་པ་ཡིན་ན། ཨ་ཚ་ང་ཚ་སོང་ཟེར་གི་རེད་བ་དེ། འོ་དེ་ཙམ་གྱིས་ང་ཚ་སོང་། ང་ན་སོང་། ལུས་པོ་ན་བ་དེ་ཙམ་གྱིས་ང་ན་གི་འདུག་ལུས་པོ་གྲང་བ་དེ་ཙམ་གྱིས་ང་གྲང་གི་འདུག་སོ་སོ་གོམ་པ་བརྒྱབ་ནས་འགྲོ་ང་འགྲོ་གི་ཡོད་ཟེར། དེ་ཙམ་ང་ཟེར་ཡ་དེ་དེ་ཙམ་ལ་བཞག་དགོས་ཀྱི་རེད། ཐ་སྙད་དུ་བདག་ཐ་སྙད་དུ་ཡོད་ཟེར་ཡ་དེ་དེ་འདྲ་ཅིག་རེད། འོ་དེ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། འོ་ང་འགྲོ་གི་ཡོད། ང་འདི་ན་ཡོད། འོ་དེ་ཙམ་གྱི་ཐོག་ནས་ང་ཐ་སྙད་དུ་ཡོད་པ་དེ་སོ་སོ་ཨ་ལས་ང་ཟེར་ཡ་དེ་ང་ན་ཡ་འདུག་ང་ཚ་ཡ་འདུག་ང་འགྲོ་ཡ་འདུག་ངས་མཐོང་སོང་། འོ་ང་ཅི་ཅི་ཅིག་གི་བུ་ཡིན། ང་ལུང་པ་དེ་ནས་ཡིན། འོ་དེ་འདྲ་བྱས་ཡོང་དུས་ག་ལ་ང་ང་ང་ཟེར། འོ་དེ་འདྲ་ཅིག་ང་ང་སྙམ་ཡ་དེ་ག་རེ་ག་རེ་ཟེར། འོ་དེ་འདྲ་དེ་ཅིག་མང་པོ་ཅིག་བྱ་བ་དང་ད་ཅིག་ཆ་ཤས་དང་དེ་འདྲ་ཚོགས་པ་མང་པོ་ཅིག་ལ་བསྟུན་ནས་བཏགས་ཙམ་གྱི་ང་ཅིག་ད་འོ་དེ་འདྲ་ཅིག་ད་ཨ་ལས་དེ་འདྲ་མ་བྱེད། དོན་དག་ག་རེ་རེད་ཟེར། ང་ང་ང་ཟེར་ཡ་དེ་ཐ་སྙད་དུ་གྲུབ་ཚུལ་དེ་ག་རེ་རེད་ཟེར། ང་ན་གི་འདུག་ང་ན་ཡ་འདུག་ཚ་ཡ་འདུག་འོ་དེ་ཙམ་གྱིས་ང་ཐ་སྙད་དུ་ཡོད་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་མ་རེད། དེ་དེ་ཙམ་གནད་འགག་ཆེན་པོ་ཞིག་རེད་ཤག་སང་ཉིན་ནས་ད་དེ་རིང་ཡང་དེ་དུས་ཚོད་འོ་དེ་འདྲ་མི་འདུག་ངས་སང་ཉིན་ཡང་དེ་དེའི་སྐོར་ལ་ཡང་བསྐྱར་དེ་ཚེ་ག་ཚོད་ང་རང་གི་གང་ཤེས་པ་དེ་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་གསལ་བོ་འདྲ་བོ་ཅིག་ཞུ་ཐུབ་ལྟ་གི་ཡིན། ཡ་ད་དེ་འདྲ་ཡིན། ཨ་ནི་སང་ཉིན་ཡང་མཇལ་ཡོང་།